གི་དྲིན་ཅན་དེ་བཞིན་ཉིད། སྐད་ཅིག་ཉིད་ལ་འཆང་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་བླ་མར་གྱུར་པ་གང་། སོ་ཐར་དོན་ལྡན་དམ་པའི་ཆོས་ཀྱི་ཆར་འབེབས་པའི། སྲིད་པའི་མདུད་པ་ཐམས་ཅད་འདི་ཞི་ཞིང་། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྒྱུད་གྲོལ་ནས་ཐུགས་རྒྱུད་གཞན་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་སྟེ་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་འཆད་ཉན་བྱ་བའི་ཆོས་ནི། ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ། སྟོན་པ་རྫོགས་པའི་སངས་རྒྱས་ནས་བརྒྱུད་པའི། ཟབ་མོ་ལྟ་བའི་བརྒྱུད་པ་དང་། ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་དང་། རྒྱ་ཆེན་སྤྱོད་པའི་བརྒྱུད་པ་སྟེ། བརྒྱུད་པ་ཆུ་བོ་གསུམ་འདྲེས་གཅིག་ཏུ་འདུས་པའི། མན་ངག་ཐམས་ཅད་གཅིག་ཏུ་འདུས་པ། སྐལ་ལྡན་ལས་འཕྲོ་ཅན། ཚེ་གཅིག་གི་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱ་བར་བྱེད་པ་ལ། ཡོད་ན་དེས་ཆོག་པ་མེད་ན་ཐག་ཆོད་པའི། ཐེག་ཆེན་བསྟན་པའི་སྙིང་པོའི་འགྲེལ་པ་ལེགས་བཤད་ལུང་གི་རྒྱ་མཚོ་ཞེས་བྱ་བ་དེ་ཡིན། ད་འདི་ཁ་སང་གཞུང་འདིར་མ་གསུངས་པ་ནང་བཞིན་བྱས་ནས། རྒྱལ་བའི་གསུང་རབ་མཐའ་བྲལ་རྒྱ་མཚོ་ཀློང་། མདོ་རྒྱུད་བསྟན་བཅོས་ཟབ་དོན་གཙུག་གི་ནོར། དྲི་མེད་འདུས་པ་རིན་ཆེན་བཻ་ཌཱུརྱ། གཞི་དང་ལམ་འབྲས་བསྟན་པའི་སྙིང་པོར་བཤད། གསུངས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དེ་ནི་མདོ་སྔགས་རྒྱ་མཚོའི་དེ་ནི་གསུང་རབ་མཐའ་ཐམས་ཅད་དང་བྲལ་བ། མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་ད་སྙིང་པོ་གཅིག་ཏུ་འདུས་པ། དེ་ནི་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཻ་ཌཱུརྱ་འདི། དེ་ནི་གཞི་དང་ལམ་འབྲས་བསྟན་པའི་སྙིང་པོ་ཞེས། ད་དེ་ཚོ་ཁ་སང་ང་ཚོ་ཞིབ་ཕྲ་ཕྱིན་པ་རེད། དེའི་ཕྱི་ནས་དེ་ནི་ད་ཆོས་དེ་འདྲའི་བྱེད་པར་བྱེད་པ་ལ་དེ་ནི་རྟེན་ནི་མི་ལུས་རིན་ཆེན་མཆོག་ད་ང་ཚོས་མཉམ་མེད་དྭགས་པོ་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་ད་འདི་ང་ཚོ་ཚེ་འདིའི་སྙིང་པོ་མི་རྟག་འཆི་བ་བསམ་ཟེར་ཏེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་རིན་པོ་ཆེ། ཡིད་ཆེས་འདོད་དང་དང་བའི་དེ་ནི་སེམས་ལྡན་དད་པ་རྣམ་གསུམ་དང་ལྡན་པ་འདི་འདྲའི་དེ་དེ་ནི་ཡོད་ན་ཡང་དེ་ནི་མི་རྟག་པའི་རང་བཞིན་རེད། ད་ཁ་སང་ང་ཚོ་ཞིབ་ཕྲ་གསུངས་ཡིན་པ་རེད། མི་རྟག་པ་དེ་དཔེ་གལ་ཆེན་པོ་རེད། མི་རྟག་པ་རྒྱུད་ལ་སྐྱེ་ཡ་དེ། མི་རྟག་པ་རྒྱུད་ལ་སྐྱེས་སོང་ན་དེ་ནི་དུས་ཚོད་འཕྲོ་བརླག་མི་འགྲོ་བ། དེ་ནི་སངས་རྒྱས་ཀྱི་ཆོས་ལ་དེ་སྙིང་པོ་ལེན་པ། ད་དེ་འདྲའི་སྙིང་པོ་ལེན་པར་བྱེད་པ་ལ་དེ་ནི་ད་ལྟ་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། འོ་ད་འཁོར་བ་སྡུག་བསྔལ་རང་བཞིན་དུ་མཐོང་བསྡད་པ་དེ་ལ་བརྟེན་ནས་དེ་ནི་འཁོར་བའི་ཆོས་ལ་ད་སྙིང་པོ་གང་ཡང་མི་འདུག་བསམ་པའི་དེ་ནི་བློ་དེ་སྐྱེས་ནས། ད་ད་རིང་དེ་ལ་གཟབ་གཟབ་ཅིག་མ་བྱས་ན་ཡོང་གི་མ་རེད་གསུངས། དེ་དེའི་ཕྱིར་གསུངས་པ། ད་ལྟའི་ལུས་འདི་བསོད་ནམས་མཐུ་ལས་རྙེད། འཆི་ན་དལ་འབྱོར་འདི་འདྲ་རྙེད་དཀའ་སྟེ་གསུངས་འདུག་པ། ད་ལྟའི་ང་ཚོའི་མི་ལུས་འདི་རྒྱུ་དང་རྐྱེན་མེད་པ་ལས་བྱུང་བ་མ་རེད། རྒྱུ་དང་རྐྱེན་ཕུན་སུམ་ཚོགས་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་གང་ལ་ད་ཡང་བསྐྱར་ཅིག་ཤི་སོང་ན། ཡང་བསྐྱར་དེ་ནི་མི་ལུས་རིན་ཆེན་ཐོབ་ཡག་དེ་དཀའ་ལས་ཁག་པོ་རེད་གསུངས་ནས། དེ་ནི་དལ་འབྱོར་འདི་ནི་ཤིན་ཏུ་རྙེད་དཀའ་སྟེ། སྐྱེས་བུ་དུད་འགྲོ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱུང་བར་ག་ལ་འགྱུར། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་བྱས་ནས། དེ་ནི་མི་ལུས་འདི་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལྟར་དུ་བཞག་ནས། སྐྱེས་བུ་ཆུང་བ་ཡིན་ན་མ་མཐའ་ཡང་དེ་ནི་སྐྱེ་བ་ཕྱི་མ་ཅིག་ལྷ་མིའི་གི་ལུས་རྟེན་ཐོབ་ཐུབ་ཡག་གི་ནུས་པ་ཡོད་དེ་ངེས། སྐྱེས་བུ་འབྲིང་ཡིན་ན་འཁོར་བ་ལས་ཐར་ཏེ་དེ་ནི་ཉན་རང་གི་འབྲས་བུ་ཐོབ་ཐུབ་ཡག་གི་ནུས་པ་ཡོད་པ། ད་སྐྱེས་བུ་ཆེན་པོ་དེ་གི་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་རྫོགས་པའི་སངས་རྒྱས་ས་ལ་ད་འགོད་ཐུབ་ཡག་གི་ད་དེ་འདྲའི་གི་མཐུ་དང་ནུས་པ་ཡོད་པའི་མི་ལུས་རིན་པོ་ཆེ་འདི་དེ་ནི་ད་ང་ཚོ་འཕྲོ་བརླག་མ་བཏང་བྱས། ད་དམ་པའི་ཆོས་ཟབ་མོ་འདི་འདྲའི་ཅིག་ལ་ད་ཐོས་བསམ་བྱེད་དགོས་ཀྱི་རེད་གསུངས་པ་རེད། ད་ཁ་སང་ང་ཚོ་བཀའ་མོལ་གྱི་སྐད་ཆ་བྱུང་བ་ནང་བཞིན་རེད་ར། ཁ་ཤས་ཁ་ཤས་བསམ་གྱི་ཡོད་རེད། དེ་ཆོས་ཟེར་མཁན་དེ་དཔེ་མི་མང་ད་ཀླད་པ་འཇམ་དགོས་ཀྱི་བྱེད་རྒྱུ་ཆོས། དཔེ་སྲིད་གཞུང་རྙིང་པའི་སྐབས་ཀྱི་བྱེད་ཡག་གི་ཆོས་རེད། ད་དེང་སང་དུས་རབས་21པའི་ནང་ལ་དེ་ནི་ཆོས་བྱེད་ཡག་གི་ དེ་དུས་ཚོད་མ་རེད་ཟེར་དེ་འདྲ་བཤད་མཁན་ཡོད་རེད་དེ། དོན་དུ་ང་ཚོ་ད་ང་ཚོ་ཡང་ནས་ཡང་དུ་གསུངས་པ་ནང་བཞིན་བྱས་ནས་ང་ཚོ་བདེ་བ་འདོད་པ་རེད། ཡིན་ཙང་བདེ་བའི་རྒྱུ་ད་མཐར་ཐུག་ཡང་དག་པ་དེ་ད་ཆོས་ལ་བརྟེན་ནས་མ་གཏོགས་ཡོང་རྒྱུ་མེད་པ་དེ་གསལ་པོ་རེད། དེ་ཡིན་དུས་ད་ང་ཚོ་ཆོས་ལ་ཐོས་བསམ་བྱེད་དགོས་པ་དེ་ད་དེ་འདྲའི་གི་གནད་འགག་ཆེན་པོ་ཅིག་ཆགས་ནས། དེ་ནི་ང་ཚོ་ཡང་ནས་ཡང་དུ་སོ་སོ་སོ་འབོད་སྐུལ་བྱས། གསལ་འདེབས་བྱས། དུ་གནང་རྒྱུ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བདེ་བ་ནི་འདོད་ཀྱི་འདུག་བདེ་བའི་ནང་ནས་སེམས་ལ་བདེ་སྐྱིད་འདོད་ཀྱི་འདུག་ད་དེང་སང་ཆོས་མེད་མཁན། དཔལ་འབྱོར་གྱི་དེ་ནི་འཐབ་འཛིང་། དེ་ནི་སྲིད་དོན་གྱི་འཐབ་འཛིང་ཤུགས་ཆེན་པོ་ཡོད་པའི་སྐབས་དེ་ན་སྤྱི་ཚོགས་ནང་ལ་རང་སྲོག་བཅད་མཁན་ག་ཚོད་འདུག་པའི་གནས་ཚུལ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཚོ་ཚང་མ་སེམས་ལ་བདེ་སྐྱིད་མེད་ནས་རྟག་ཏུ་རང་སྲོག་བཅད་ཀྱི་ཡོད་རེད་མ་གཏོགས་གཞན་སོ་སོའི་སྲོག་སུས་བཅད་ཀྱི་རེད། བཅད་ཀྱི་མ་རེད་པ། སོ་སོའི་གི་དོན་དག་ལ་མི་ཕ་རོལ་པོ་ད་སྲོག་བཅད་ཀྱི་ཡོད་རེད། ད་ཅིག་འགག་ས་དཀའ་ལས་ཁག་ས་ད་ག་གེ་བྱེད་ཡ་མེད་པའི་སྐབས་ལ་སླེབས་དུས་དེ་ནི་སོ་སོ་སྲོག་བཅད་ཡ་གི་ད་དེ་འདྲའི་གི་ད་ང་ཚོ་ཅིག་གནས་ཚུལ་ཅིག་ཡོང་གི་ཡོད་རེད། ད་འདི་འདྲའི་སྐབས་དེ་ལ་ད་ཆོས་མ་གཏོགས་འགྲོ་ས་མེད་པ་དེ་ད་ཁོ་གསལ་པོ་རེད། ང་ཚོ་ནི་ཆོས་ཟེར་དུས་སྒང་ལ་སེམས་ཀྱི་འགྲོ་སྟངས་དེ་བཤད་ཀྱི་ཡོད་རེད། ང་ཚོ་ཞུས་ཡིན་པ། ཅིག་དད་པ་བྱེད་ཡ་དང་ཅིག་སྔགས་བགྲང་ཡ་འདྲ་པོ་དེ་འདྲ་དང་ཕྱག་འཚལ་ཡ་འདྲ་པོ་དེ་འདྲའི་མ་རེད། དེ་ཚོ་ཆོས་ཀྱི་ཆ་ཤས་རེད། ཆོས་ངོ་མ་དེ་སེམས་ཀྱི་འགྲོ་སྟངས་དེ་ཤེས་ནས་དེ་ནི་སེམས་ཀྱི་དཀའ་ངལ་དེ་ལ་གདོང་ལེན་ག་འདྲ་དགོས་ཀྱི་འདུག་སེམས་ཟེར་མཁན་དེ་ལ་ང་ཚོ་སེམས་ཟེར་མཁན་དེ་ཞི་བདེ་དེ་ག་འདྲ་བཟོ་དགོས་ཀྱི་འདུག་འོ་དེའི་ཐབས་ཤེས་ཆ་ཚང་བ་ཅིག་ད་སངས་རྒྱས་ཆོས་ནས་གསུངས་བཞག་པ་ད་ང་ཚོ་དེ་གསལ་པོ། ལྷག་པར་དུ་ད་ང་ཚོ་འདི་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་འགྲོ་སྟངས་ནས་གསུངས་དུས་སྒང་ལ་ད་སེམས་ཀྱི་འགྲོ་སྟངས་ག་འདྲ་གསུང་གི་འདུག་དཔེ་ཟབ་པ་རྒྱ་ཆེ་བ། དེ་ནས་ཡང་དེ་ནས་གསང་སྔགས་ཀྱི་ནང་ནས་ད་བསྐྱེད་རིམ་དང་རྫོགས་རིམ་སྐོར་ལ་དེ་ནས་སེམས་ཀྱི་འགྲོ་སྟངས་དེ་ག་འདྲ་གསུང་གི་འདུག་ལྷག་པར་དུ་དེ་ནས་ཕྱག་རྒྱ་ཆེན་པོའི་སྐབས་དེ་ན་ད་དཔེ་ཆོས་ཀྱི་འཁོར་འདས་ཐམས་ཅད་ད་སེམས་ཀྱི་ནང་ལ་འདུས་ཚུལ་དེ་ག་དེ་ཡག་པོ་གསུང་གི་འདུག་ཨ། འོ་དེ་ག་ཚང་མ་ང་ཚོ་ཐོས་བསམ་བྱེད་ཡ་དང་ཉམས་ལེན་བྱེད་ཡ་དེ་གནད་འགག་དེ་ལ་ཐུག་བསྡད་ཡོད་རེད། ང་ཚོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྩ་ཆེན་པོ་རེད་ཟེར་དེ་འདྲའི་ཅིག་རེད། དཔེ་ཆོས་ལུགས་གཅིག་གི་ཐོག་ནས་སངས་རྒྱས་བསྟན་པ་རྩ་ཆེན་པོ་རེད་ཟེར་གྱི་ཡོད་མ་རེད། སེམས་ཅན་ཐམས་ཅད་ཅིག་གི་ལམ་དེ་ལ་བརྟེན་པ་ཡིན་ན། དེ་ལ་བརྟེན་ནས་བདེ་བ་ཡོང་གི་ཡོད་པ་དང་སྡུག་བསྔལ་ཕར་སེལ་ཐུབ་ཡག་གི་ཐབས་ཤེས་ཅིག་ཡོད་པ་ཡིན་དུས་སངས་རྒྱས་ཆོས་ཟེར་མཁན་རྩ་ཆེན་པོ་རེད། འོ་དེ་གཅིག་གི་སྒྲོ་འདོགས་བཅད་པ་གཅིག་པུ་ཙམ་མ་ཡིན་པ། ཐོས་བསམ་བྱས་པ་གཅིག་པུ་ཙམ་མ་ཡིན་པ། ཐོས་བསམ་དང་སྒྲོ་འདོགས་བཅད་པའི་གི་ད་དེའི་གི་ཐོག་ནས་དེ་ནི་ཉམས་ལེན་བྱས་ནས་དེ་ནི་སེམས་ལ་བསྒྱུར་བཅོས་ག་འདྲ་བཏང་དགོས་འདུག་ངའི་སེམས་ལ་དཀའ་ངལ་ག་འདྲ་འདུག་སེམས་དེ་དཀའ་ངལ་དེའི་སེལ་ཡག་གི་ཐབས་ཤེས་ད་ཆོས་ནང་ག་འདྲ་གསུངས་འདུག་དཔེ་རིམ་པ་མང་པོ་གསུངས་འདུག་ཨ། འོ་དེ་བཞིན་དུ་མཁྱེན་གསལ་རེད། སེམས་ཟེར་མཁན་དེ་ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། དཔེ་རྙོག་དྲ་ཆེན་པོ་འདུག་ཨ། སེམས་དེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། དཔེ། འོ་དེའི་རྙོག་དྲ་དེ་ག་ཐམས་ཅད་ད་སངས་རྒྱས་ཀྱི་ཆོས་ནས་སེལ་ཐུབ་ཀྱི་ཡོད་རེད། སྟོན་པ་རྫོགས་པ་སངས་རྒྱས་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཟེར་ཏེ་གནད་འགག་དེ་གཙོ་བོ་དེ་ཐུག་བསྡད་ཡོད་རེད། སེམས་དེ་ད་དཀའ་ངལ་ཆེན་པོ་ཡོད་པ་དེའི་རྙོག་དྲ་སེལ་ཏེ་སེལ་བའི་གི་ཐབས་ལ་དེ་འདྲ་ཅིག་དགོས་རེད་རོ། འོ་དེ་འདྲའི་གི་ལམ་ནས་དེ་ནི་སངས་རྒྱས་ནས་དེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ཅིག་ཆ་ཚང་བ་ཅིག་མ་ལུས་པ་ཅིག་གསུངས་བཞག་པ་དེ་དུས་ད་ཆོས་ཟེར་མཁན་རྩ་ཆེན་པོ་རེད་ཟེར། ད་འོ་དེ་འདྲའི་དེ་ནི་ཀུན་སློང་བྱས་ནས་དེ་ནི་དེ་རང་ཉིད་གཅིག་པུ་མ་ཡིན་པ་སེམས་ཅན་ཐམས་ཅད་ལ་དེ་ནི་ཕན་པའི་གི་བསམ་བློ་དེ་བཏང་ཡག་དེ་ཚོ་ཚང་མ་སངས་རྒྱས་ཆོས་ནས་གསུངས་བཞག་པ་དེ་ཧ་ལས་པ་རེད། ཁྱོད་བསམ་གྱིས་མི་ཁྱབ་པ་ལྟ་བུའི་བདེ་བའི་གི་འབྱུང་གནས། ར་སྡུག་བསྔལ་ཐམས་ཅད་སེལ་བའི་ཐབས་སུ་གྱུར་པ། འོ་ད་དེ་འདྲའི་ཅིག་ཆགས་ཏེ་ང་འདུག་ཆགས་བསྡད་ཡོད་རེད། ད་ང་ཚོ་གཞུང་འདི་ད་འཆད་ཉན་བྱེད་པའི་སྐབས་དེ་ལ་ད་ང་ཚོ་ག་རེ་ག་པར་སླེབས་འདུག་ཟེར་ན། དེ་གཞི་ལམ་འབྲས་གསུམ་ཡོད་པའི་ནང་ནས་ད་ལམ་བཤད་པའི་སྐབས་དེ་རེད། ལམ་བཤད་པའི་སྐབས་དེ་ལ་ཡང་ད། ད་རིང་ད་བཞི་པ། དམ་པའི་ཆོས་སྙིང་པོ་ཉམས་ལེན་ཐམས་ཅད་གཅིག་ཏུ་དྲིལ་ཞེས་པའི་དེ་ནི་དམ་པའི་ཆོས་ལྔ་ལྡན་ད་བཤད་པའི་སྐབས་དེ་ལ་ཡང་ད་ད་རིང་ཕྱག་རྒྱ་ཆེན་པོའི་ད་མཇུག་མ་ད་བསྡུ་འགྲོ་གི་ཡོད་རེད། ཕྱག་རྒྱ་ཆེན་པོ་མཇུག་བསྡུ་འགྲོ་གི་འདུག་གང་ལ་ཁ་སང་ནས་ན་དེ་འདྲ་གསུངས་འདུག་ད། འདིར་མ་ཅིག་ཀློག་ཤེས་ན་ད། ད། རྟོགས་པའི་གི་དོན་ཁྱད་པར་དུ་འཕགས་པའི་ཆེ་བ་བསྟན་པ། ཕྱག་རྒྱ་ཆེན་པོ་རྟོགས་པའི་གི་དོན་ད་ཁྱད་པར་དུ་འཕགས་པའི་ཆེ་བ་བསྟན་པ་དེ་ལ་ས་བཅད་རྣམ་པ་བཞི། ཁ་ཚ་ཕྱིན་ཚར་རེད། ཡིན་ན་ས་བཅད་དེ་མ་ཅིག་ཀློག་བཞིན་འགྲིག་འདུག་གནས་སྐབས་དང་མཐར་ཐུག་གི་དགོས་འདོད་ཐམས་ཅད་བྱང་ཆུབ་ཀྱི་སེམས་གཉིས། དེ་ནི་ད་ལྟ་སྣང་ཞིང་སྲིད་པའི་ཆོས་དེ་དག་ཐམས་ཅད་ཆོས་ཀྱི་མཚན་ཉིད་རང་བཞིན་གྱིས་མ་གྲུབ་པ། ད་ལྟ་མགོན་པོ་ཀླུ་སྒྲུབ་གསུངས་འདུག་བ། བུ་རམ་རང་བཞིན་མངར་བ་དང་། མེ་ཡི་རང་བཞིན་ཚ་བ་བཞིན། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་བཤད། ད་དེ་ག་རེ་ཟེར་ན་ང་ཚོ་འཇིག་རྟེན་པས་ཀྱི་མེའི་རང་བཞིན་ཚ་ཞིང་སྲེག་པ་མཐོང་གི་ཡོད་རེད། བུ་རམ་རང་བཞིན་དེ་མངར་མོ་ཅིག་ང་ཚོ་མྱོང་གི་ཡོད་རེད། འོ་དེ་བུ་རམ་གྱི་མཚན་ཉིད་དང་མེའི་མཚན་ཉིད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་དེ་བཞིན་དུ་ཆོས་ཐམས་ཅད་ཀྱི་རང་བཞིན་དེ་ག་རེ་ཟེར་ན་སྟོང་པ་ཉིད་དེ་རེད་གསུངས་པ་རེད། ཡིན་དུས་བུ་རམ་རང་བཞིན་སྟོང་པ་ཉིད་རེད། བུ་རམ་རང་བཞིན་སྟོང་པ་ཉིད་ཡིན་དུས་ཁྱད་གཞི་སྟོང་པ་ཉིད་དེ་ལ་ཁྱད་ཆོས་མངའ་བ་ཅིག་ག་ན་གྲུབ་ཀྱི་ཡོད། དེ་ལ་ཆགས་པའི་འཛིན་པ་དེ་ཡོང་གི་མ་རེད། འོ་ད་དེ་འདྲ་ཡིན་དུས་དེ་ནི་བདག་མ་གྲུབ། ཆོས་ཀྱི་བདག་མ་གྲུབ། གང་ཟག་གི་བདག་མ་གྲུབ། དེ་འདྲ་ལ་བརྟེན་ནས་འཁོར་གསུམ་རྣམ་པར་མི་རྟོག་པ་ཟེར་ནས་ད་དུ་ང་ཚོ་དུ་ཤར་གྱི་ཡོད་རེད། སེམས་ལ་ཉམས་རྟོགས་དེ་དུ་འཁྲུངས་ཀྱི་ཡོད་རེད། རེད་དོ། འོ་དེ་རེད་དེ། དེ་ནི་དེ་ལ་བརྟེན་འོང་དུས་གང་དེ་ནི་ཕར་ཕྱིན་དྲུག་དང་དེ་ནི་བྱང་ཆུབ་ཕྱོགས་ཀྱི་ཆོས་37་ཁ་སང་རྫོགས་ཚུལ་དུ་འདུག་ཡག་པོ་ཕྱིན་སོང་ང་། ཆོས་ཉིད་སྟོང་ཉིད་བྱང་ཆུབ་སེམས། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་དེ་ཡིན་ཏེ། ཉམས་སུ་བླངས་ནས་ཕྱག་རྒྱ་ཆེན་པོའི་དཀྱིལ་འཁོར་ནང་ལ་ཉམས་སུ་བླངས་འོང་དུས་གང་ལ་དེ་ནི་ཆོས་ཐམས་ཅད་དེ་ནི་དེ་ལ་ཐམས་ཅད་རྫོགས་ཀྱི་ཡོད་རེད། ཁོ་སྟོང་པ་སྟོང་རྐྱང་ཅིག་མ་རེད། སྟོང་ཉིད་དེ་དེ་ནི་ཅིག་ཀློང་ལས་དེ་ནི་ཡོན་ཏན་ཐམས་ཅད་ཆ་ཚང་བ་ཅིག་ད་རྣལ་འབྱོར་དེ་རྒྱུད་ལ་ཤར་དགོས་རེད། དེ་ཡིན་དུས་ད་དཔེར་ན་ང་ཚོ་དཔེ་བཞག་ཚེ་རྗེ་བཙུན་མི་ལ་རས་པ་ཅིག་ལྟོས་དང་། ཁོང་ག་རེ་གསུང་དགོས་བྱུང་ན་ཐོགས་པ་ཡོད་མ་རེད། གཅིག་ཤེས་ཀུན་ལ་མཁས་པ། ཕྱག་རྒྱ་ཆེན་པོའི་གི་གནས་ལུགས་མཐར་ཐུག་པ་དེ་ཐུགས་ལ་ཆུད་སོང་དུས་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ད་དེའི་རྒྱ་ལས་མ་འདས་པ། ད་ང་ཚོ་གོང་ཆེན་ན་འདུག་བ། ཆོས་ཉིད་ཀུན་ཏུ་འཚང་རྒྱ་དགོས་ཟེར་དེ་རེད། ཆོས་གཅིག་ཤེས་ན་ཆོས་ཉིད་ཐམས་ཅད་ཀྱི་དོན་ཤེས་པ། ཆོས་ཉིད་ཀུན་ཏུ་དེ་ནི་སངས་རྒྱ་ཟེར་བ་དེ་འདྲ་ཡིན་པ་རེད། འོ་དེ་ངོ་བོར་བསྟན་པ་དང་གཞུང་འདིར་ཆོས་ལྔ་ལྡན་བསྒྲུབ་བྱའི་སྙིང་པོར་གདམས་པ་ཟེར་དུ་བ། ད་ང་ཚོ་ལྔ་ལྡན་བྱེད་དགོས་ག་ཚོད་རྒྱུ་འབྲས་འདི་ག་གསུངས་སོང་ང་། ཅིག་རྒྱུ་འབྲས་ད་ལྟ་གོང་དུ་སོང་བ་ནི་ཅིག་རྒྱུ་འབྲས་རྟེན་འབྲེལ་དེ་ལ་བརྟེན་ནས་དེ་ནི་རྒྱུ་རེ་རེ་ལ་འབྲས་བུ་རེ་རེ་སོ་སོ་མ་འདྲེས་པ། སྟོང་ཉིད་དེའི་རང་མཚན་འགག་པ་མེད་ལ་ཡོང་གི་ཡོད་རེད། ད་ལྟ་ཕག་མོ་གྲུ་པའི་གི་ལྔ་ལྡན་ཤོག་དྲིལ་མ་ཟེར་ཡོད་རེད། དེ་ན་ཅིག་གཟིགས་དང་། དེ་མཇལ་དང་ཡོད་རེད། རེད་བ། ལྔ་ལྡན་དེ་ཉོན་མོངས་ལྔ་ཕར་བཏུལ་བ། མི་ནི་ཉོན་མོངས་པ་ཞེ་སྡང་གི་གཉེན་པོ་བྱང་ཆུབ་ཀྱི་སེམས། འདོད་ཆགས་ཀྱི་གཉེན་པོ་ཡི་དམ་གྱི་ལྷ། ང་རྒྱལ་གྱི་གཉེན་པོ་དེ་ནི་བླ་མ་སྐུ་བཞི། གཏི་མུག་གི་གཉེན་པོ་དེ་ནི་ཕྱག་རྒྱ་ཆེན་པོ། ང་རྒྱལ་གྱི་གཉེན་པོ་བསྔོ་བ། དེ་སོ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 ་དེ་བྱེད་དུས་གང་ལ་ཉོན་མོངས་ལྔ་གི་གཉེན་པོ་ལྔ་ལྡན་དེ་ཆགས་ནས། དེ་ལ་བརྟེན་པའི་དེ་ནི་ཅིག་ཡེ་ཤེས་རེད་བ། དེ་དང་ཞེ་སྡང་འདུལ་བའི་གི་གཉེན་པོ་དེ་ནི་ཅིག་མེ་ལོང་ཡེ་ཤེས། འདོད་ཆགས་སྤངས་པའི་གཉེན་པོ་ཟེར་ཏེ་དེའི་གི་དེ་ནི་གྲུབ་འབྲས་ཡེ་ཤེས་དེ་སོར་རྟོག་ཡེ་ཤེས། ང་རྒྱལ་ཕར་ད་སྦྱངས་པའི་གི་དེ་ང་རྒྱལ་ཕར་སྦྱངས་ནས་དེའི་གི་གྲུབ་འབྲས་དེ་ཡེ་ཤེས་དེ་དེ་ནི་མཉམ་ཉིད་ཡེ་ཤེས། དེ་ནི་གཏི་མུག་སྦྱངས་པའི་གི་དེ་ནི་དེའི་འབྲས་བུ་དེ་དེ་ནི་ད་ལྟ་ཆོས་དབྱིངས་ཡེ་ཤེས། ང་རྒྱལ་ཕྲག་དོག་ཕར་སྦྱངས་པའི་གི་དེ་ནི་དེའི་གི་གྲུབ་འབྲས་དེ་ཡེ་ཤེས་དེ་དེ་ནི་བྱ་གྲུབ་ཡེ་ཤེས། ད་ཡེ་ཤེས་ལྔ། ཆོས་ལྔ་ལྡན་ཉམས་སུ་བླངས་ནས་ཉོན་མོངས་ལྔ་འདུལ་བ། ཉོན་མོངས་ལྔ་བཏུལ་ནས་ཡེ་ཤེས་ལྔ་རྒྱུད་ལ་སྐྱེ་བ། དེ་ནས་རྒྱལ་བ་རིགས་ལྔ་རྒྱུད་ལ་སྐྱེ་བ། འོ་དེ་འདྲའི་རྒྱུ་འབྲས་དེ་འདྲ་ཚང་མ་སོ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 ་འདུག་འོ་དེ་འདྲའི་གསལ་བ་འདུག་བ། དེ་ཡིན་དུས་གང་ལ་དེ་ནི་ད་ལྟ་འཇམ་མགོན་ཀོང་སྤྲུལ་གྱིས་གསུངས་ནས། ཕྱག་རྒྱ་ཆེན་པོ་སེང་གེ་འདྲ། ལྔ་ལྡན་མེད་ན་མིག་སྨན་འདྲ་གསུངས། དེ་འདྲའི་ཞིག་རྩ་ཆེན་པོ་ཡིན་པ་རེད། འོ་དེ་བྱེད་དུས་གང་ལ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ད་ཉམས་ལེན་བྱས་ན་རྡོག་རྡོག་བབས་ས་གཅིག་ ད་ལྔ་ལྡན་རྣམས་ལ་བག་པོ་ཡོད་པ་ད་དེ་འདྲའི་ཡིན་དུས་ག་ལ་དེ་གསུངས་པ་རེད། གཞུང་འདིར་ལྔ་ལྡན་ཆོས་ལྔའི་སྒྲུབ་བྱེད་སྙིང་པོར་གདམས་པའོ། སོ་སོ་ད་དེ་ག་ཚང་མ་ཁ་ཚང་དུ་སོ་ཧྲོབ་ཕྱིན་པ་རེད། འོ་ཕྱིན། ད་དེ་ནས་མ། ད་དེ་རིང་དངོས་གནས་བྱས་ད་འདི་རེད། གཉིས་པ་རྟོགས་པ། རྟོགས་པ་དེས་ས་ལམ་ཐམས་ཅད། རྟོགས་པ་དེས་ཀྱི་ལམ་ཐམས་ཅད་ཟེར་ན་འགྲིག་གི་ས་རེད། དེ་རེད། ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་པའི་རྟོགས་པ་དེས་ལམ་ཐམས་ཅད་བགྲོད་པར་བསྟན་པ་ལ་གཉིས་ཏེ། ཕ་རོལ་ཏུ་ཕྱིན་པའི་ས་ལམ་བརྩི་མི་དགོས་པ་ཁས་བླངས་པ། དེའི་རྒྱུ་མཚན་འགོད་པ། དེ་ནས་དེའི་རྒྱུ་མཚན་འགོད་པ་ས་བཅད་དེ་གཉིས་ནང་ནས་ད་དང་པོ་ཕ་རོལ་ཕྱིན་པའི་ས་ལམ་བརྩི་མི་དགོས་པ་ཁས་བླངས་པ་ནི་ཟེར་ད་དེ་ཡིན་པ་འདྲ། དེ་རིང་། ད་དེ་ལྟ་བུའི་རྟོགས་པ་དང་ཏིང་ངེ་འཛིན་དེས་ད་ཁ་སང་གོང་དུ་སོང་བའི་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར། རྟོགས་པ་དེ་དང་ལྡན་པའི་ཏིང་ངེ་འཛིན་ཆོས་ཀྱི་དབྱིངས་དང་མ་འདྲེས་པ་དེའི་ངང་ལ་གནས་པ། ད་མགོན་མེད་ཆོས་སྐུའི་རྒྱལ་ས་ཟིན་པ་ལྟ་བུ་དེ་འདྲའི་ཅིག་ངང་ལ་དེས་དེ་ནི་ས་དང་ལམ་ལ་ཇི་ལྟར་བགྲོད་ཅེ་ན། ས་དང་ལམ་བགྲོད། རྩ་བའི་གི་ཚིག་དེ་རེད། ས་དང་ལམ་བགྲོད་མི་གནས་མྱ་ངན་འདས་ཟེར་ཏེ། ས་དང་ལམ་བགྲོད་ཅེས་པའི་དེ་ནི་ཐིག་ལེ་ཀུན་གསལ་ཆེན་པོ་ལས། ད་ག་འདྲ་གསུངས་ཟེར་ན། བླ་མའི་བསྙེན་བཀུར་ཡོངས་རྫོགས་ན། ད་ཁ་སང་གོང་སོང་བ་ནི་བླ་མ་མཚན་ཉིད་དང་ལྡན་པ་ཅིག་བསྟེན། བླ་མ་མཚན་ཉིད་དང་ལྡན་པ་དེ་དེ་འདྲའི་ཅིག་ཞལ་མཇལ་ནས་དེ་དེའི་སྐུ་མདུན་ནས་དེ་ནི་གདམས་ངག་ཞུས། འོ་དེ་འདྲའི་ཆོས་ཞུ་དེ་འདྲའི་ཡིན་པ་རེད། བླ་མའི་བསྙེན་བཀུར་ཡོངས་རྫོགས་ནས་དམ་པའི་དྲུང་དུ་གནས་པ་ནི་ཟེར་དུས། བླ་མ་དམ་པའི་དྲུང་དུ་གནས་ནས་དེ་ནི་ཆོས་ཞུ་དགོས་པ་དང་། དྲུང་དུ་གནས་པ་ནི་ཚོགས་ཀྱི་ལམ་ཞེས་དེ་ལ་བྱ། དམ་པའི་དྲུང་དུ་གནས་བླ་མ་དེ་འདྲའི་ཅིག་ད་ང་རྗེས་སུ་བཟུང་རོགས་གནང་། ང་ཆོས་འདི་འདྲ་འདི་འདྲ་བྱེད་འདོད་ཡོད། འོ་དེ་ཞུས་ད་དོ་ཟེར། འོ་བྱས་པ་དེ་དེ་ནི་ཚོགས་ལམ། ད་ཚོགས་གསོག་ཡག་གི་འགོ་ཚུགས་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཚོགས་ཡག་དེ་གཉིས་ཚོགས་ཡག་གི་འགོ་ཚུགས་ཀྱི་འདུག་གང་ལ་ཚོགས་ལམ་ཚོགས་ཀྱི་ལམ་ཞེས་དེ་ལ་བྱ། བླ་མ་དམ་པའི་དོན་བཤད། བླ་མ་དམ་པའི་དོན་བཤད་པ། གདམས་ངག་རྣམ་གཉིས་རྒྱུད་ལ་འབྱོར། ད་བླ་མ་དམ་པ་དེ་འདྲ་ཅིག་བསྟེན་ནས་དེ་བླ་མ་དེ་གི་གདམས་ངག་མར་བསྟན་ནས། ཆོས་ཀྱི་འགྲོ་སྟངས་འདི་འདྲ་འདི་འདྲ་འདི་འདྲ་རེད་ད། ཉམས་ལེན་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་རེད་ད། བྱས་དེ་ནི་དེ་བླ་མས་དེ་བསྟན་འོང་དུས་གང་ལ་དེ། ཅིག་འཁོར་བའི་གི་འགྲོ་སྟངས། ཆོས་ཀྱི་རང་གི་གནས་ལུགས། མྱང་འདས་ཀྱི་ཐོབ་ལུགས། འོ་དེ་འདྲ་ཆོས་ཐམས་ཅད་རང་བཞིན་མ་གྲུབ་པ། མི་རྟག་པ། སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་འདུག་ད་ཉམས་ལེན་བྱས་བསྟན་དགོས་ཡིན་དུས་བླ་མ་དམ་པའི་དོན་བཤད་པ། གདམས་ངག་རྣམ་གཉིས་རྒྱུད་ལ་འབྱོར། གདམས་ངག་རྣམ་གཉིས་ཟེར་བའི་ཅིག་བསྐྱེད་རིམ་དང་རྫོགས་རིམ་ཡིན་ན་འདྲ། འོ་ད་ཀུན་རྫོབ་དང་དོན་དམ་འོ་ད་ག་རེ་ཡིན་ན་དེ་གདམས་ངག་རྣམ་གཉིས་རྒྱུད་ལ་འབྱོར། རང་གི་ཚུལ་ལ་འབྱོར་བ། འོ་དེ་ལ་སྦྱོར་བའི་ལམ་ད་ཡ་ཅིག་ཐར་པ་ལ་ཡང་སྦྱོར་ཡག་གི་ལམ་དེ་བསྟན་གྱི་ཡོད་རེད། དེ་ལ་ཉམས་ལེན་བྱེད་ཀྱི་ཡོད་རེད། འོ་དེ་ནི་སྦྱོར་བའི་ལམ་དུ་ང་ཡིས་བཤད། དེ་ནི་ངོ་སྤྲོད་དོན་གྱི་སྒོ་ནས་ནི་ཚེ་འདིར་བདེན་པ་མཐོང་བ་དང་། ད་དེ་འདྲའི་སྦྱོར་ལམ་ལ་བརྟེན་ནས་ད་ཉམས་ལེན་བྱས་ནས། ཉམས་ལེན་གྱི་ཆུ་རྒྱུན་ནང་བཞིན་ཅིག་བྱས་འོང་དུས་གང་ལ་དེ་ནི། ད་ལྟ་བླ་མས་ཀྱི་ད་ངོ་སྤྲོད་བྱས་པ་དེ་ཉམས་ལེན་བྱས་འདུག་ད་ངོ་འཕྲོད་ཡོང་གི་རེད། ངོ་འཕྲོད་དུས་གང་དེ་ནི་ངོ་སྤྲད་པ་དེ་ངོ་སྤྲོད་དོན་གྱི་སྒོ་ནས་ངོ་སྤྲོད་བྱས་པ་དེ་ངོ་འཕྲོད་མ་འཕྲོད་ཐེ་ཚོམ་རེད། ད་ཉམས་ལེན་བྱེད་དགོས་རེད། སྒོམ་དགོས་རེད། དེ་སྒོམ་འོང་དུས་གང་ལ་ངོ་སྤྲོད་དོན་གྱི་སྒོ་ནས་ལ་ངོ་སྤྲོད་དོན་གྱི་སྒོ་ནས་ནི་ཚེ་འདིར་བདེན་པ་དོན་མཐོང་བ། ངོ་འཕྲོད་པའི་དོན་གྱི་སྒོ་ནས་ནི་ཟེར་གོ་འདུག་སྒོམ་ནས་ཟེར་ན་འགྲིག་སྒོ་ནས་ཟེར་ན་ཡག་པོ་དེ་ད་ག་རེད་ཤག་དེ་འདྲ་ཅིག་ཏུ་ད་ཚེ་འདིར་ད་བདེན་པའི་གི་དོན་མཐོང་བ། ད་བླ་མས་ངོ་སྤྲོད་བྱས་པའི་དོན་དེ་ད་རང་གིས་མངོན་སུམ་དུ་མཐོང་གི་ཡོད་རེད། ད་གནས་ལུགས་བདེན་པ་ཡང་དག་པ་དེ་ཡིན་པ་རེད། ཡིན་ཙང་ཚེ་འདིར་བདེན་པའི་དོན་མཐོང་བ། མཐོང་བའི་ལམ་དུ་བཤད་པ་ཡིན། འོ་ད་མཐོང་ལམ་དེ་ཟེར་གི་རེད། དེ་ཟེར་གི་རེད། མ་མཐོང་མཐོང་ཕྱིར་མཐོང་བའི་ལམ་གསུངས། ད་སྒོམ་དུ་མེད་པར་རྟོགས་པ་དང་སྒོམ་དུ་ཡོད་པར་བཤད་པ་གཉིས། ད་དེ་ནས་ཆོས་སྟོང་ཉིད་ཁོ་རང་གི་ངོ་སྐལ་དུ་གྱུར་པ་ལ་བསྒོམ་བྱ་དང་སྒོམ་བྱེད་དང་བྲལ་བ། འོ་བྱས། བསྒོམ་བྱ་དང་སྒོམ་བྱེད་དང་བྲལ་བ་དེ་ཉིད་བསྒོམ་པ། འོ་དེ་འདྲ་སྒོམ་དུ་མེད་པར་རྟོགས་པ་དང་། སྒོམ་བྱེད་དང་བྲལ་བའི་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པ་དང་། རྟོགས་པ་དེ་ཉིད་བསྒོམ་པ། སྒོམ་དུ་ཡོད་པར་བཤད་པ་གཉིས། གཉིས་སུ་མེད་པར་གནས་པ་ནི། དེ་འདྲའི་གི་བསྒོམ་བྱ་སྒོམ་བྱེད་དང་བྲལ་བའི་གནས་ལུགས་དེའི་སྒང་ལ་ གནས་པ་དེ་ནི་སྒོམ་པའི་ལམ་དུ་བཤད་པ་ཡིན། ས་དང་པོ་ནས་ད་10པའི་བར་དུ་སྒོམ་པའི་ལམ་དུ་གནས་པའོ། དེ་རྒྱལ་བའི་དགོངས་པ་བླ་མེད་པ། མི་གནས་རྣམ་དག་མཐར་ཕྱིན་པ། ད་རྒྱལ་བའི་དགོངས་པ་དེ་མཐར་ཐུག་སངས་རྒྱས་ཆོས་ཀྱི་སྐུ་དེ་རེད། ཆོས་ཀྱི་སྐུ་དེ་བླ་ན་མེད་པ་དེ་མི་གནས། ད་སྲིད་ཞི་གཉིས་ལ་མི་གནས་པ། མི་གནས་རྣམ་དག་མཐར་ཕྱིན་པ། མཐར་ཕྱིན་ལམ་དུ་བཤད་པ། ད་དེ་ལ་དེ་ནི་མཐར་ཕྱིན་པའི་ལམ། སངས་རྒྱས་ཀྱི་ས། སྒོམ་མེད་ཆོས་སྐུའི་རྒྱལ་ས་ཟིན་ཟེར་ད་དེ་ཡིན་པ་རེད། འོ་ད་འདུག་ཅེས་ལམ་རིམ་པ་བཞིན་དུ་འགྲོ་གི་ཡོད་རེད་གསུང་བ་རེད། རྟོགས་པ་དེ་ཉིད་ཀྱིས་ས་དང་ལམ་གྱི་རིམ་པ་ཐམས་ཅད་བརྩི་མི་དགོས་པར་བགྲོད་པ་ཡིན་ཏེ། ད་དེ་འདྲའི་རྟོགས་པ་དེ་ཉིད། དེ་བཞིན་བླ་མའི་སྦྱོར་ལམ་སྐབས་ལ་བླ་མས་ངོ་སྤྲད་བཞག་པའི་གི་ད་ཅིག་རྟོགས་པ་ཅིག་ཡོད་རེད། དེའི་རྟོགས་པ་དེ་ད་མཐོང་ལམ་སྐབས་ལ་མངོན་སུམ་དུ་མཐོང་གི་ཡོད་རེད། དེ་མཐོང་བསྡད་པ་དེ་ཉིད་མཉམ་གཞག་ཡེ་ཤེས། ཁ་སང་ང་ཚོ་ས་ཡི་སྐབས་སུ་ཕྱིན་སོང་ང་། ས་ཡི་སྐབས་ལ་དེ་ནི་མཉམ་གཞག་ལ་ས་དང་པོའི་གི་བྱང་ཆུབ་སེམས་དཔའ་དེའི་མཉམ་གཞག་དང་ས་བཅུ་གི་བྱང་ཆུབ་སེམས་དཔའི་མཉམ་གཞག་ལ་ཁྱད་པར་མེད་གསུངས་སོང་ང་། འོ་ད་དེ་འདྲའི་གི་ཐོག་ནས་རྟོགས་པ་དེ་ཉིད་དེ་ནི་ས་དང་ལམ་གྱི་རིམ་པ་ཐམས་ཅད་བརྩི་མི་དགོས་པ་དེ་ནི་ཁོ་བགྲོད་པ་རེད། རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར་དེ་རེད་ད། དེ་བགྲོད་པ་ཡིན་ཏེ། དེ་ནི་བསམ་གྱིས་མི་ཁྱབ་པའི་རྒྱུད་ལས། རྟོགས་དང་གོམས་དང་མཐར་ཕྱིན་པ། ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས། ཁ་སང་ང་ཚོ་གོང་ལ་ཕྱིན་སོང་ང་། རྟོགས་པ་དེ་ཉིད་ཡང་ནས་ཡང་དུ་མཇལ། ཡང་ནས་ཡང་དུ་གོམས། འོ་དེ་ཕྱིན་སོང་བ་དེ་རེད། རྟོགས་དང་དང་པོ་རྟོགས་པ་རྟོགས། རྟོགས་ནས་གོམས། ཡང་ནས་ཡང་དུ་གོམས་འདྲིས་བྱེད་པ། གོམས་པ་མ་ཡིན་གོམས་པ་ཡིན། གོམས་པ་ཀློང་དུ་གྱུར་པ་ཡིན་སོགས་དེ་རེད། གོམས་འདྲིས་བྱེད་པ་དེ་རེད་ད། དེ་འདྲའི་བྱས་ནས་དེ་རྟོགས་དང་གོམས་དང་དེ་ནི་མཐར་ཕྱིན་པ། དེའི་གོམས་པ་དེ་མཐར་ཕྱིན་པ། དེ་འདྲའི་རྟོགས་དང་གོམས་དང་མཐར་ཕྱིན་དང་འདི་ལ་ཡོད་པ་མ་ཡིན་ཏེ། ཆོས་ཁོ་རང་ཕྱག་རྒྱ་ཆེན་པོའི་ཁོ་རང་རང་ངོ་ལ་ཡོད་མ་རེད་དེ། ད་ང་ཚོ་ཉམས་ལེན་བྱེད་མཁན་གང་ཟག་ངོ་ལ་དེ་དགོས་ཀྱི་ཡོད་རེད་ཡང་། ཡིན་ཙང་དེ་ཕར་དབྱེ་བ་དེ་ཡག་པོ་ཅིག་མཁྱེན་ཡ་དེ་གལ་ཆེན་པོ་རེད། མཚམས་མཚམས་ཅིག་ག་ཡོད་མ་རེད་དེ་ཅིག་ཅིག་བེ་ཐོམ་ཐོམ་འདྲ་ཅིག་བསྡད་ཤག་འདྲ་ཅིག་བློར་ཅིག་ཤར་གི་འདུག་ཨ། དེ་ཆོས་ཁོ་རང་གི་རང་ངོ་ལ་ཁོ་འགྱུར་བ་འགྲོ་ཡ་ཡོད་མ་རེད། ཁོ་མི་འགྱུར་བ་རེད། བརྟན་པ་རེད། རྟག་པ་རེད། ཐེར་ཟུག་རེད། དེ་ཆོས་ཁོ་རང་ཆོས་ཉིད་ཀྱི་རང་ངོ་དེ་རེད། སུ་གང་གིས་ཅིག་བཟོ་ཐུབ་ཡ་བསྒྱུར་བཅོས་བཏང་ཐུབ་ཡ་ཡོད་མ་རེད། དེ་འདི་ཁོ་ལ་འགྱུར་བ་ཡོད་མ་རེད། ཡིན་ན་ཡང་དེ་ཉམས་ལེན་བྱེད་ས་ཁོ་ངོ་ལ་ད་ལྟ་གསུངས་པ་ནང་བཞིན་གྱི་དང་པོ་རྟོགས་དགོས་རེད། རྟོགས་ནས་གོམས་འདྲིས་བྱེད་དགོས་རེད། གོམས་འདྲིས་མཐར་ཕྱིན་དགོས་རེད། འོ་དེ་འདྲ་རྟོགས་དང་གོམས་དང་མཐར་ཕྱིན་པ། ཆོས་ཁོ་རང་རང་ངོ་ལ་འདི་ལ་ཡོད་པ་མ་ཡིན་ཏེ། རྟོགས་པའི་སྐད་ཅིག་དེ་ཉིད་ལ། ཆོས་གནས་ལུགས་དེ་རྟོགས་པའི་སྐད་ཅིག་དེ་ཉིད་ལ་བཅུ་བཞི་ས་ལ། ད་བཅུ་བཞི་ས་ལ་རབ་ཏུ་གནས། ས་14་གསུངས་འདུག་པས་13་རྡོ་རྗེ་འཛིན་པ་ལས་བརྒལ་ནས་ས་14་ལས་བཅུ་བཞི་ས་ལ་རབ་ཏུ་གནས། འོ་ད་བཅུ་བཞི་ད་ལྟ་མཉམ་གཞག་ཁོ་རང་རང་ངོ་ལ་ཁྱད་པར་ཡོད་མ་རེད་གསུངས་སོང་ང་། དེ་རེད། ས་དང་པོའི་གི་མཉམ་གཞག་དང་ས་བཅུ་གི་མཉམ་གཞག་ལ་ཁྱད་པར་ཡོད་མ་རེད་གསུངས་པ་ནང་བཞིན་ཆོས་ཀྱི་དབྱིངས་དེ་ལ་འོ་ད་དང་པོ་རྟོགས་པའི་རྟོགས་པ་དེ་ཉིད་དང་མཐར་ཐུག་སངས་རྒྱས་ས་དེ་ལ་ཁྱད་པར་ཡོད་མ་རེད། བྱས་ཙང་ས་ལ་ས་11་ཟེར་ཡ་འདུག་ག་ས་11་ཟེར་ཡ་རེད། དེ་ནས་13་རྡོ་རྗེ་འཛིན་པའི་ས་ཟེར་ཡ་རེད། ས་15་ཟེར་ཡ་རེད། དེ་ནས་ས་20་དེ་འདྲ་ཟེར་ཡ་ཡོད་ས་རེད། འདྲ་མ་འདྲ་འདི་བཅུ་བཞི་གསུངས་ཤག་བཅུ་བཞི་ས་ལ་རབ་ཏུ་གནས་ཞེས་པ་དང་། ཏིང་འཛིན་རྒྱལ་པོའི་མདོ་ལས། མི་གང་ཏིང་འཛིན་མཆོག་དེ་འཛིན་པ་ནི། མི་གང་ཞིག་ཕྱག་རྒྱ་ཆེན་པོའི་གི་དེ་ནི་ཏིང་ངེ་འཛིན་མཆོག་དེ་འཛིན་པ་ནི། རབ་ཏུ་དགའ་དང་དྲི་མེད་འོད་བྱེད་དང་། འོད་འཕྲོ་ཤིན་ཏུ་སྦྱངས་དཀའ་མངོན་གྱུར་དང་། རིང་དུ་སོང་དང་མི་གཡོ་ལེགས་པའི་བློ། ཆོ་འཕྲུལ་ས་བཅུ་པ་དག་ཐོབ་པར་འགྱུར། ཏིང་ངེ་འཛིན་ད་རྟོགས་པ་མཐར་ཐུག་གི་རྟོགས་པ་ཕྱག་རྒྱ་ཆེན་པོའི་གི་རྟོགས་པ་དེ་ཏིང་ངེ་འཛིན་དེ་ད་རང་གི་རྒྱུད་ལ་མངོན་སུམ་དུ་འབྱོར་བ་དེ་གི་དེ་ནི་རིམ་པ་བཞིན་དུ་འགྲོ་གི་རེད། དེ་འཛིན་པ་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། དྲུག་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས། 10པ་ཆོས་ཀྱི་སྤྲིན། འོ་ད་རིམ་པ་བཞིན་དུ་ཕར་འགྲོ་གི་རེད། ཆོ་འཕྲུལ་ས་བཅུ་པ་དག་ཐོབ་པར་འགྱུར། རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར་ད་གནད་འགག་དེ་འདུག་འདུག་ཟེར་ལེ་གི་རེད། ཞེས་གསུངས་པའོ་གསུངས་འདུག་དེ་ད་གཉིས་པ་དེ་རྒྱུ་མཚན་དགོས་པ་ད་དེ་འདྲ་ཡིན་པའི་གི་རྒྱུ་མཚན་དེ་ད་དེ་ན་ཡག་པོ་གསུང་གི་འདུག་ཨ། ད་ཡང་མཁས་པ་ཁ་ཤས་ཚོ་རྩོད་པ་རྒྱག་གི་འདུག་ན་དེའི་ལན་དེ་འདྲ་ཡིན་གསུང་གི་ཡོད་རེད་ད། དེ་ཡང་དེ་ནི་རྟོགས་པ་དང་ཐོབ་པའི་ཆོས་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་པ་དང་རྟོགས་པ་དེ་ཉིད་རང་གི་རྒྱུད་ལ་ཐོབ་པ། ཐོབ་པའི་ཆོས་གཞན་ལ་བརྟེན་ནས་གཅིག་ནས་གཅིག་ཏུ་ན་འཕར་བའི་ཚུལ་གྱིས་ཐོབ་པ་མ་ཡིན་ནམ་ཞེ་ན། དེ་ནི་ཆོས་གཞན་ལ་བརྟེན་ནས་ལམ་རིམ་པ་བཞིན་དུ་འགྲོ་དགོས་མ་རེད་པས་ཟེར་ན། རེད་བ། རྟོགས་པ་དང་ཐོབ་པའི་ཆོས་གཞན་ལ་བརྟེན་ནས་ཆོས་རེད། དེ་ཡང་རྟོགས་པ་དང་ཐོབ་པའི་ཆོས་གཞན་ལ་བརྟེན་ནས་རང་ཉམས་ལེན་བྱེད་མཁན་དང་དེ་ནི་ཡུལ་ཅན། འོ་དེ་ཡུལ་གཞན་ལ་བརྟེན་ནས་དེ་ནི་གཅིག་ནས་གཅིག་ཏུ་དེ་ནི་འཕར་བ་མ་རེད་པས་ཟེར་ན། འཕར་བའི་ཚུལ་གྱིས་ཐོབ་པ་མ་ཡིན་ནམ་ཞེ་ན། དེ་ནི་དཀོན་མཆོག་བརྩེགས་པ། དཀོན་བརྩེགས་བློ་གྲོས་རབ་གནས་ཀྱིས་ཞུས་པའི་མདོ་ལས། འཇམ་དཔལ་ས་ནས་སར་འཕར་བ་ཞེས་བགྱི་བ་ནི་ཇི་ལྟ་བུ། ཇི་ལྟར་བྱང་ཆུབ་སེམས་དཔའ་ས་ནས་སར་འཕར་བ་གྱིས། འཕར་བ་གྱིས། ས་ནས་སར་ག་འདྲ་སེ་འཕར་དགོས་རེད། རེད་བ། འཇམ་དཔལ་ས་ནས་སར་འཕར་བ་ཞེས་བགྱི་བ་ནི་ཇི་ལྟར་བྱང་ཆུབ་སེམས་དཔའ་ས་ནས་སར་འཕར་བ་གྱིས། འཇམ་དཔལ་གྱིས་སྨྲས་པ། ལྷ་ཡི་བུ་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྒྱུ་མ་ལྟ་བུར་གསུངས་ཏེ། ཆོས་གང་ལ་ཡང་འཕར་བར་མི་བྱེད་ཅིང་། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད། གང་དུ་རང་བཞིན་གྱིས་མ་གྲུབ་པ་རེད་གསུངས། རང་བཞིན་གྱིས་མ་གྲུབ་པ་ཡིན་དུས་འཕར་བྱ་འཕར་བྱེད་གང་ཡོད་མ་རེད་གསུངས། ད་ཆོས་གང་ཡང་འཕར་བར་མི་བྱེད་ཅིང་། སར་ཡང་རྣམ་པར་རྟོག་པར་མི་བྱེད། འདི་ས་དང་པོ་གཉིས་པ་རེད་ཟེར་འདྲའི་རྣམ་རྟོག་ཡོད་མ་རེད་གསུངས། རྣམ་པར་རྟོག་པར་མི་བྱེད། སར་འཕར་བ་ཡང་མི་མཐོང་། ས་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། ཡིན་དུས་དེ་ལ་འཕར་རྒྱུ་ག་བ་ཡོད་རེད། སར་འཕར་བ་ཡང་མི་མཐོང་། རང་བཞིན་མ་གྲུབ་པ་ཁོ་མཐོང་ཡག་མཐོང་རྒྱུ་ཅིག་ཡོད་མ་རེད་གསུངས། མི་མཐོང་། ས་ཡོངས་སུ་སྤོང་བ་ཡང་མི་བྱེད། ས་འོག་མ་འོག་མ་ཡོངས་སུ་སྤོང་བ་མི་བྱེད། ས་གོང་མ་གོང་མ་ཡར་འཕར་བ་ཐོབ་པ་ཡང་མི་བྱེད་གསུངས་པ་རེད། ཡོངས་སུ་སྤོང་བ་ཡང་མི་བྱེད་དེ། འཕོ་བ་མེད་པ་དང་དེ་ནི་འཇིག་པ་མེད་པའི་ཕྱིར། ཕན་ཚུན་འཕོ་བ་དང་ཕར་ཚུར་མི་རྟག་པ་འཇིག་འགྲོ་བ་མེད་པའི་ཕྱིར། འཕོ་བ་མེད་པ་དང་འཇིག་པ་མེད་པའི་ཕྱིར་བྱང་ཆུབ་ལས་དེ་ནི་ལྡོག་པར་མི་འགྱུར་རོ། བྱང་ཆུབ་ལས་ཕྱིར་ལྡོག་པ་ཡོད་མ་རེད། ཆོས་ཁོ་རང་གནས་ལུགས་དེ་རེད་གསུངས་པ་རེད། འོ་ད་དེ་མི་འགྱུར་རོ། དེ་ཅི་ཕྱིར་ཞེ་ན་ཆོས་ཐམས་ཅད་གདོད་མ་ནས་རྣམ་པར་དག་པའི་ཕྱིར། ད་རྟགས་དེ་རེད། ཆོས་ཐམས་ཅད་གདོད་མ་ནས་རང་བཞིན་གྱིས་རྣམ་པར་དག་པ་དེ་ལ་ཡར་འཕོ་བ་དང་ཕར་འགྲིབ་པ་དང་། དེ་ནི་ཡར་རྒྱས་འགྲོ་བ་དང་མར་རྒྱས་འགྲོ་བ་ཡོད་མ་རེད། རྣམ་པར་དག་པའི་ཕྱིར་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་ངོ་བོ་ཉིད་གང་ཡིན་པ་དེ་ནི་འཕར་བ་མེད་ཅིང་འཇིག་པ་མེད་པའི་ཕྱིར། ད་ང་ཚོ་འདུས་བྱས་ཀྱི་ཆོས་ཐམས་ཅད་ཕུང་ཁམས་སྐྱེ་མཆེད་ནང་ལ་མ་འདུས་པ་ཡོད་མ་རེད། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་འདི་དག་ཐམས་ཅད་རང་བཞིན་སྟོང་པ་ཉིད་རེད། དེ་ལ་བརྟེན་ནས་འཕར་བ་ཡོད་མ་རེད། འགྲིབ་པ་ཡོད་མ་རེད་གསུངས། སྐྱེ་མཆེད་ཀྱི་ངོ་བོ་ཉིད་གང་ཡིན་པ་དེ་ནི་འཕར་བ་མེད་ཅིང་འཇིག་པ་མེད་པའི་ཕྱིར། ལྷ་ཡི་བུ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནི་རྣམས་ཀྱི་ས་ནས་སར་འཕར་བ་ཡིན་ནོ། ད་ས་ནས་སར་འཕར་ཁོ་མིང་བཏགས་པ་ཙམ་མ་གཏོགས་དོན་ལ་འཕར་བྱ་འཕར་བྱེད་དང་བྲལ་སོང་བ་རེད་གསུངས་པ་ཡིན་པ་རེད། ཡིན་ནོ། འདི་ལྟ་སྟེ་དཔེར་ན་སྒྱུ་མ་མཁན་ཞིག་གིས་ས་ཆུ་ཁང་པ་བརྩེགས་པ་ཞིག་མངོན་པར་སྤྲུལ་ནས། ས་ཆུ་ཁང་པ་དེ་འདྲ་ཅིག་བརྩིགས་ནས། ད་ཁོས་སྒྱུ་མའི་གི་དེ་ནི་ད་ཆོ་འཕྲུལ་ལ་བརྟེན་ནས་ས་ཆུ་ཁང་པ་བརྩིགས་བཞག་རེད་ད། དེ་རེད། ས་ཆུ་ཁང་པ་བརྩེགས་པ་ཞིག་མངོན་པར་སྤྲུལ་ནས། དེར་སྒྱུ་མའི་མི་ཞིག་ཞུགས་པར་གྱུར། དེ་ནི་སྒྱུ་མའི་གི་མི་ཞིག་ས་ཆུ་ཁང་པ་བརྩེགས་ཞེས་པ་དེ་ན་འཛུལ་སོང་བ་རེད། འགྱུར་བ་ན། ལྷ་ཡི་བུ་དེར་འགའ་ཞིག་ཡང་ཞུགས་པ་ཡོད་སྙམ་མམ། སྒྱུ་མའི་གི་དེ་ནི་ད་སྤྲུལ་པའི་གི་སྤྲུལ་ཞེས་པའི་གི་ཁང་པ་ཆུའི་ནང་ལ་སྒྱུ་མའི་མི་ཞིག་དེ་ཕྱིན་པ་དེ་ལ་མི་དངོས་གནས་ཡོད་རེད་པས་གསུངས་པ་ད། འཛུལ་བ་རེད་པས། ལྷ་ཡི་བུ་དེར་འགའ་ཡང་ཞུགས་པར་ཡོད་དམ་སྙམ་ན། ལྷ་ཡི་བུས་སྨྲས་པ། འཇམ་དཔལ་དེ་ནི་མ་མཆིས་སོ། དེ་མི་ཡོད་མ་རེད། ཁོ་སྒྱུ་མ་རེད་མ་གཏོགས་མི་དངོས་གནས་མ་རེད། འོ་གསུངས་པ་ནི། དེ་ནི་འཇམ་དཔལ་དེ་ནི་མ་མཆིས་སོ། འཇམ་དཔལ་གྱིས་སྨྲས་པ། ལྷ་ཡི་བུ་བྱང་ཆུབ་སེམས་དཔའི་ས་བཅུ་འཕར་བ་ཡང་དེ་བཞིན་དུ་བལྟ་བར་བྱའོ། འོ་ད། བྱང་ཆུབ་སེམས་དཔའི་ས་བཅུ་བགྲོད་ཟེར་དེ་དེ་ནང་བཞིན་ཅིག་རེད། སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའི་ནང་ལ་ས་བཅུ་ཟེར་མིང་བཏགས་བཞག་པ་རེད་མ་གཏོགས་དོན་ལ་གྲུབ་པ་ཅིག་ཡོད་མ་རེད། ཆོས་ཐམས་ཅད་ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་དེ་རེད། འོ་ད་འདི། ཞེས་གསུངས་པའོ། གསུངས་ད་ང་ཚོ་དེ་ཡོད་པ། ཤེས་རབ་སྙིང་པོ་ནང་ལ། ཤཱ་རིའི་བུ་དེ་ལྟར། ཤཱ་རིའི་བུ་དེ་ལྟ་བུར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པ། གང་བ་མེད་པ། ད་སྟོང་ཉིད་མཚན་ཉིད་བརྒྱད་ཅེས་པ་འོ་དེ་དེ་ད་འདི་དེ་ཆགས་དགོས་རེད་དེ། དེ་རེད་ཅེས་ཁོ་ཡར་འཕར་ཡག་དང་མར་འཕར་ཡག་དང་མར་ཆག་འགྲོ་དེ་ཡར་འཕར་ཡག་དེ་ཡོད་མ་རེད། རྟོགས་པ་གཅིག་གི་ས་ལ་མ་ནོན་དུས་སུ་རྟོགས་པ་དེ་ངང་ལ་གནས་དགོས་རེད། ད་མཉམ་བཞག་ཆུའི་རྒྱུན་ནང་བཞིན་དེ་དེའི་ངང་ལ་གནས་དགོས་རེད། དེ་འདྲའི་གནས་ནས་དེ་ནི་དེ་རྟོགས་པ་སྒོམ་པ་མཐར་ཕྱིན་པ་གསུངས་འདུག་ད་དེ་འདྲའི་དུ་ཟིན་པ་རེད། ད་གཉིས་པོ་དེ་རྟོགས་པ་དེ་ས་ལམ། ད་རྟོགས་པ་དེ་ས་ལམ་ཐམས་ཅད་བགྲོད་པར་བསྟན་པ་གསུམ། ད་གསུམ་པ་འབྲས་བུ་ཚེ་འདི་ཉིད་ཐོབ་པར་བསྟན་པ་ལ་བཞི་སྟེ། ད་འབྲས་བུ་ཚེ་འདི་ཐོབ་པ་ལ་བཞི་སྟེ། གཉིས་མེད་ཀྱི་དོན་རྟོགས་པ་དང་ལྡན་པ་སྟེ་མི་གནས་པའི་མྱ་ངན་ལས་འདས་པ་བརྗོད་པ་ཟེར། ད་མཐར་ཐུག་ད་རྟོགས་པ་མཐར་ཕྱིན་ནས་ད་སངས་རྒྱས་ཀྱི་ས་དེ་ཐོབ་པར་འདོད་གང་ལ་དེ་མིང་དེ་ལ་མི་གནས་པའི་མྱ་ངན་ལས་འདས་པ་ཟེར་བྱས། ད་དེ་མི་གནས་པའི་མྱ་ངན་ལས་འདས་པ་ཟེར་བ་དེ་ག་སོང་ནས་དེ་མིན་གཉིས་མེད་ཀྱི་དོན་རྟོགས་པ་དང་ལྡན་པ་དེ་མི་གནས་པའི་མྱ་ངན་ལས་འདས་པ་བརྗོད་པ་ཞེས་བྱས། གཟུང་འཛིན་གྱི་སྒྲིབ་པ་གཉིས་མེད་ཀྱི་ངང་དུ་དག་པའི་བྱང་ཆུབ་ཐོབ་པར་བརྗོད་པ། ད་གཟུང་འཛིན་གྱི་སྒྲིབ་པ་གཉིས་ཡོད་རེད། ཕྱི་གཟུང་བའི་ཡུལ་དང་ནང་འཛིན་པའི་གི་སེམས་ཀྱི་སྒྲིབ་པ། ཡང་ན་ཉོན་མོངས་ཀྱི་སྒྲིབ་པ། ཤེས་བྱའི་གི་སྒྲིབ་པ། འོ་དེ་འདྲའི་གི་སྒྲིབ་པ་གཉིས། སྒྲིབ་པ་དེ་གཉིས་གཉིས་མེད་ཀྱི་ངང་དུ་དག་པས་དེ་ལ་བྱང་ཆུབ་བརྗོད་པ་རེད། བྱང་ཆུབ་ཐོབ་པར་བརྗོད་པ། ཡིན་ཙང་ད་མི་གནས་པའི་མྱང་འདས། དེ་ཚོ་ཚང་མ་ཡིན་རྒྱུ་སངས་རྒྱས་ཀྱི་ས་ཡི་གི་རྣམ་གཞག་རེད། ཡིན་ཙང་མིང་གི་མངོན་བརྗོད་སུ་གསུང་དགོས་ས་རེད། བྱང་ཆུབ་ཟེར། མི་གནས་པའི་མྱང་འདས་ཟེར། དེ་ནས་བྱང་ཆུབ་དང་། ད་གཉིས་མེད་ཀྱི་ངང་དུ་གནས་ཤིང་གཤེགས་པར་མཛད་པས་དེ་བཞིན་གཤེགས་པར་བརྗོད་སོ། གཉིས་སུ་མེད་པའི་ངང་ལ་དེ་ནི་གཤེགས་ཤིང་། ངང་དུ་གནས་ཤིང་གཤེགས་པར་མཛད་པ་ན་དེ་ནི་དེ་བཞིན་གཤེགས་པ། འོ་སངས་རྒྱས་ཀྱི་མཚན་ལ་ད་མི་གནས་པའི་མྱ་ངན་ལས་འདས་པ། བྱང་ཆུབ། དེ་བཞིན་གཤེགས་པ་བརྗོད་པ་དང་། གློ་བུར་གྱི་དྲི་མ་དག་ཅིང་ཟག་མེད་ཀྱི་དོན་རྟོགས་པ་ལ་དེ་ནི་སངས་རྒྱས་སུ་བརྗོད་པ། ད་ཚང་མ་མིང་གི་རྣམ་གྲངས་ཅན། ད་དང་པོ་གཉིས་མེད་ཀྱི་དོན། གཉིས་མེད་ཀྱི་དོན་རྟོགས་པ་དང་ལྡན་པ་དེ་མི་གནས་པའི་མྱ་ངན་ལས་འདས་པར་བརྗོད་པ་དེ་རེད་དོ། ད་དེ་དོན་དག་དེ་ག་རེ་གསུངས་དོ། ཡ་ར་ལོ་དེ། ད་དེ་བས་ན་མི་གནས་མྱ་ངན་འདས། ད་མི་གནས་པའི་མྱ་ངན་ལས་འདས་པ་ཟེར་གི་རེད། དེ་རྩ་ཚིག་དེ་རེད། འདས་ཞེས་བརྗོད་པས་དེ་ནི་ཤེས་རབ་ཟབ་མོའི་དོན་རྟོགས་པས་འཁོར་བ་མི་གནས་ཤིང་། ད་ཤེས་རབ་ཟབ་མོའི་གི་ཤེས་རབ་དེ་གི་ཟབ་མོའི་གི་དོན་རྟོགས། ད་ཤེས་རབ་དེ་ཟབ་མོའི་གི་དོན་རྟོགས་པས་འཁོར་བ་མི་གནས། དེ་ག་ཟེར་ན་གང་ཟག་གི་བདག་དང་ཆོས་བདག་གཉིས་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་དུས་འཁོར་བ་ལ་མི་གནས། འཁོར་བ་མི་གནས་བྱས། ཐབས་བྱང་ཆུབ་ཀྱི་སེམས་ཀྱིས་མྱ་ངན་ལས་འདས་པ་ལ་མི་གནས། ད་བྱང་ཆུབ་སེམས་ཀྱིས་སེམས་ཅན་བློས་མི་བཏང་རེད། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱེད་པ་ལ་བྱང་ཆུབ་སེམས་དཔའ་དེ་ཟེར་ན་སངས་རྒྱས་དེ་ད་སེམས་ཅན་ནང་ལ་གནས་དགོས་པ་རེད། དེ་འདུག་གང་ལ་དེ་ནི་ཐབས་བྱང་ཆུབ་ཀྱི་སེམས་ཀྱིས་མྱ་ངན་ལས་འདས་པར་མི་གནས་པས་ན་དེ་ལ་མི་གནས་པའི་མྱང་འདས། ད་ཚིག་ཁོ་རང་ཚིག་འགྲེལ་དེ་མི་གནས་པའི་མྱང་འདས་ཟེར་ཚིག་དེ་དོན་དག་དེ་དེ་ཡིན་གསུངས། མི་གནས་པའི་མྱ་ངན་ལས་འདས་པ་ཐོབ་པ་དེ། རྒྱུད་བླ་མ་ལས། བདག་སྲེད་མ་ལུས་ཤེས་རབ་ཀྱིས་བཅད་དེ། བདག་ལ་སྲེད་པ། བདག་ཏུ་འཛིན་པ། སྲེད་པ། ད་ལྟ་ཕྲ་རགས། གང་ཟག་གི་བདག་ལ་སྲེད་པ། ཆོས་ཀྱི་བདག་ལ་སྲེད་པའི་ཤེས་རབ། སྲེད་པའི་སྲེད་པ་དེ། སྲེད་པ་དེ་ཉོན་མོངས་རེད། དེ་ཉོན་མོངས་དེ་ཤེས་རབ་ཀྱིས་ད་ཕར་མེད་པ་བཟོས་པ་རེད། རང་བཞིན་གྱིས་མ་གྲུབ་པ་རྟོགས་པ་རེད། ཤེས་རབ་ཀྱིས་བཅད་དེ། སེམས་ཅན་སྲེད་ཕྱིར་ཙན་དན་ཞི་ཐོབ་མེད་གསུངས། ཡང་སེམས་ཅན་ལ་སྲེད་པ་རེད། སེམས་ཅན་ལ་སྲེད་པ་ཟེར་ན་སེམས་ཅན་ལ་ཆགས་པ། སེམས་ཅན་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་གཞན་དབང་དུ་གྱུར་པ་དེ་ལ་ཐུགས་བརྩེ་བ་ཆེན་པོས་དེ་ནི་སེམས་ཅན་རྗེས་སུ་འབྱུང་བ་ལ་ད་ཐུགས་བརྩེ་བ་ཆེན་པོ་བྱས་པ་རེད། འོ་དེ་ལ་སེམས་ཅན་ལ་སྲེད་པ་ཟེར་མིང་བཏགས་པ་རེད། ཡིན་ཙང་སེམས་ཅན་སྲེད་ཕྱིར་ཙན་དན། ཙན་དན་ད་སངས་རྒྱས། བྱང་ཆུབ་སེམས་དཔའ་ཟེར་ན་ཙན་དན་དེ་ཞི་བ་མིན། ཞི་བ་ཕྱོགས་གཅིག་པ་ལ་གནས་ཀྱི་མ་རེད། ཞི་ཐོབ་མིན། དེ་ལྟར་བློ་རྩེ་བྱང་ཆུབ་ཐབས་ནི། དེ་ལྟར་དེ་ནི་བློ་གྲོས་དང་ལྡན་པ། བློ་རྩེ་བློ་གྲོས་དང་ལྡན་པ། བློ་གྲོས་ཟབ་མོ་སྟོང་པ་ཉིད་ཀྱི་རྟོགས་པའི་ཤེས་རབ་དང་ལྡན་པ། བརྩེ་བ་བྱང་ཆུབ་ཀྱི་སེམས་དང་ལྡན་པ། དེ་འདྲའི་གི་དེ་ནི་བྱང་ཆུབ་སེམས་དང་། སྟོང་ཉིད་རྟོགས་པའི་ཤེས་རབ་དབྱེར་མ་ཕྱེད་པ་ཟུང་དུ་འབྲེལ་བའི་ད་ཐུགས་ལ་གནས་པ་དེ། ད་དེ་ལྟ་བུའི་བྱང་ཆུབ་ཀྱི་ཐབས་བསྟེན་ན། འཕགས་པ་ཁོ་རང་དེ་ལྟར་བློ་རྩེ་བྱང་ཆུབ་ཐབས་བསྟེན་ནས་མི་འགྲོ། འཕགས་པ་ཁོ་རང་མྱ་ངན་འདའ་མི་འགྱུར། དེ་འདྲའི་སངས་རྒྱས་བྱང་སེམས་འཕགས་པ་ཟེར་ན་སངས་རྒྱས་འཕགས་པ་དེ་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་ཀྱི་མི་གནས་སོ། མྱ་ངན་འདའ་མི་འགྱུར་ཞེས་པ་དང་། གཞུང་འབུམ་པ་ལས། སྙིང་རྗེ་མྱ་ངན། སྙིང་རྗེ་མྱང་འདས་མི་གནས། ཤེས་རབ་ཀྱིས་ནི་འཁོར་བ་མིན། སྙིང་རྗེ་གིས་མྱ་ངན་ལས་འདས་པ་ལ་མི་གནས། ཤེས་རབ་ཀྱིས་འཁོར་བ་ལ་མི་གནས། འཁོར་བ་མིན་ཟེར། མཐའ་གཉིས་རྣམ་པར་དོར་ནས་ཀྱང་ཟེར། དེ་འདྲའི་འཁོར་འདས་གཉིས་ཀྱི་མཐའ་སོ་སོ་དུ་ཕར་དོར་ནས་ཀྱང་། རྟོག་པ་མེད་པར་འགྲོ་དོན་བྱེད། རྣམ་རྟོག་མེད་པའི་སྒོ་ནས་དེ་ནི་སེམས་ཅན་གྱི་ཇི་སྲིད་འཁོར་བ་རྒྱ་མཚོ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་མཛད་ཀྱི་རེད་གསུངས། འོ་ཞེས་པ་དང་། ཡུམ་སྡུད་པ་ལས། དཔའ་བོ་དཀའ་སྤྱོད་ཤེས་རབ་ཕ་རོལ་ཕྱིན་པ་ཡིས། དཔའ་བོ་ད་སངས་རྒྱས་དཔའ་བོ། བྱང་ཆུབ་སེམས་དཔའ་དཔའ་བོ། དེ་ནི་གར་སྤྱོད། ཤེས་རབ་ཕ་རོལ་ཕྱིན་པ་ཡིས། གར་སྤྱོད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་སྤྱད་ནས་ཤེས་རབ་ཕ་རོལ་ཕྱིན་པ་ཡིས། ཁམས་གསུམ་ཡང་དག་འདས་ལ་རྣམ་པར་གྲོལ། ཁམས་གསུམ་ཡང་དག་ལས་འདས་པ་རེད། རྣམ་པར་གྲོལ་བ། དེ་གི་རྣམ་པར་གྲོལ་བ་མིན་ཟེར། རྣམ་པར་གྲོལ་བ་ཡིན་ཟེར་ན་འདྲ། གང་ལྟར་ཡང་ཤེས་རབ་སྟོང་པ་ཉིད་ཀྱི་དེ་གི་ཁམས་གསུམ་གང་ལ་ཡང་མི་གནས་པ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གང་ལ་ཡང་མི་གནས་པ། ཁམས་གསུམ་ཡང་དག་འདས། ཁམས་གསུམ་ཡང་དག་ལས་འདས་པ། རྣམ་པར་གྲོལ་བ། ཡང་དེ་ཞི་བ་ཕྱོགས་གཅིག་པ་མེད་ཟེར་ན་དེ་འདྲ་མི་འགྲོ་བས། ཉོན་མོངས་བསལ་བར་གྱུར་ཀྱང་སྐྱེ་བ་སྟོན་པར་བྱེད། ཉོན་མོངས་པ་ཐམས་ཅད་བསལ་བ་རེད་ད། དེ་གི་ཤེས་རབ་སྟོང་པ་དེ་གི་ཤེས་རབ་སྟོང་པ་ཉིད་རྟོགས་པ་དེ་གི། ཉོན་མོངས་བསལ་བར་གྱུར་ཀྱང་སྐྱེ་བ་སྟོན་པར་བྱེད། སེམས་ཅན་གྱི་དོན་ལ་ཐུགས་བརྩེ་བ་ཆེན་པོས་ཀྱི་འགྲོ་དོན་བྱས་ནས་ཡང་ནས་ཡང་དུ་དེ་ནི་སྐུའི་སྐྱེ་བ་བཞེས་ཀྱི་རེད་གསུངས། སྟོན་པར་བྱེད། རྒ་དང་ན་དང་འཆི་བ་མེད་ཀྱང་འཆི་འཕོ་སྟོན། དེ་འདྲའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཅིག་སྐྱེ་རྒ་ན་འཆི་གི་རྒྱ་ཐམས་ཅད་ལས་བྲལ་ཚར་རེད་དེ། འོ་ཡང་སེམས་ཅན་གྱི་དོན་ལ་འཆི་འཕོ་བ། འཆི་བ་དང་འཕོ་བ་སྟོན་གྱི་རེད་གསུངས་པ་རེད། འོ་ཞེས་པ་དང་། ཐེག་པ་ཆེན་པོའི་རྒྱུད་བླ་མ་ལས། ཇི་བཞིན་ཡང་དག་མཐོང་བའི་ཕྱིར། དེ་ནི་ཅིག་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་ཡང་དག་པར་མཐོང་བའི་ཕྱིར། སྐྱེ་སོགས་རྣམས་ལས་འདས་གྱུར་ཀྱང་། སྐྱེ་བ་དང་། སྐྱེ་བ་གནས་པ། འགག་པ། འཆི་བ་ལ་སོགས་པ་ཐམས་ཅད་ལས་འདས་ཀྱང་། འདས་གྱུར་ཀྱང་། སྙིང་རྗེའི་བདག་ཉིད་སྐྱེ་བ་དང་། ཡིན་ན་སྙིང་རྗེ་གི་གཞན་དབང་ཅན་གྱུར་ཏེ་ངས་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་སེམས་ཅན་གྱི་དོན་ལ་དེ་ནི་སྐྱེ་བ་དང་འཆི་བ་དང་ད་ག་ནང་བཞིན་ན་དང་རྒ་བ་སྟོན་ཞེས་གསུངས་པའོ། ད་སྲིད་ཞི་ལ་མི་གནས་པའི་དེ་ནི་མི་གནས་པའི་མྱང་འདས་ཟེར་ད་དོན་དག་དེ་དེ་བསྟན་པ་རེད། འོ་ད་དེ་ཐུགས་ལ་བཞག་འོ། མི་གནས་པའི་མྱང་འདས་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན་འོ་ད་འདི་རེད་གསུངས་པ་རེད། དེ་བྱས། ད་དེ་ནས་རིམ་གྱིས་པ་གཉིས་པ་གཟུང་འཛིན་གྱི་སྒྲིབ་པ་གཉིས་ཀྱི་གཉིས་མེད་ཀྱི་ངང་དུ་དག་པའི་བྱང་ཆུབ་ཐོབ་པར་བརྗོད་པ། ད་བྱང་ཆུབ་ཐོབ་པ། བྱང་ཆུབ་ཟེར་མཁན་དེའི་དོན་དག་དེ་གསུང་གི་འདུག་ བྱང་ཆུབ་ཅེས་དང་མི་གནས་མྱང་འདས་བྱང་ཆུབ། བྱང་ཆུབ་ཅེས་བརྗོད་ཅེས་པའི་བྱང་ཆུབ་ཀྱི་སེམས་གཉིས་དབྱེར་མེད་དུ་གྱུར་པའི་དུས་ན། ད་འདིའི་བྱང་ཆུབ་སེམས་གཉིས་ཟེར་ཏེ་ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་དོན་དམ་གྱི་བྱང་ཆུབ་སེམས་གཉིས་དབྱེར་མེད་པར་རྟོགས་པ་དེ་གསུངས། དབྱེར་མེད་དུ་གྱུར་པའི་དུས་ན་བྱང་ཆུབ་ཐོབ་པ་ཞེས་བརྗོད་སོ། ཞེས་ཀྱང་བརྗོད། བྱང་ཆུབ་ཐོབ་ཟེར་ཏེ་མིང་འདི་བཞག་པ་རེད། ཅེས་བརྗོད། དཔལ་རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པའི་རྒྱུད་ལས། བྱང་ཆུབ་སེམས་ནི་རང་གི་གསུངས་པ་རེད། སེམས་ཡང་དག་པ་ཇི་ལྟ་བ་བཞིན་དུ་ཡོངས་སུ་རྟོགས་པའོ་གསུངས། བྱང་ཆུབ་སེམས་དེ་ག་རེ་ཟེར་ན་བྱང་ཆུབ་སེམས་ནི་རང་གི་ཡིན་པ་རང་གི་ཡིན་རེད། བྱང་ཆུབ་སེམས་ནི་རང་གི་སེམས་རེད་བ། བྱང་ཆུབ་སེམས་ཟེར་དུས་ད་ལྟའི་ང་ཚོའི་སེམས་ཀྱི་གནས་ལུགས་དེ་རེད་གསུངས་པ་རེད། དེ་ཡང་དག་པ་ཇི་ལྟ་བ་བཞིན་ཡོངས་སུ་རྟོགས་པ། དེ་སེམས་དེ་མ་བཅོས་པ། སོ་མ་གཉུག་མ་ག་འདྲ་ཡིན་པ་དེ་མངོན་སུམ་དུ་རྟོགས་པ་དེ་ལ་དེ་ནི་བྱང་ཆུབ་སེམས་ཟེར་གྱི་རེད་གསུངས་པ་ད། འོ་དེ། ད་དེ་ཁོ་རང་དེའི་གནས་ལུགས་རྟོགས་པའི་ཐབས་ལ་ང་ཚོ་བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་རེད། དེ་དོན་ལ་བྱང་ཆུབ་སེམས་དེ་ཡོད་ཡོད་ག་རེ་ཡིན་པ་རེད། ཡོད་པ་ཡིན་པ་རེད། ཡིན་དུས་གང་ལ་བྱང་ཆུབ་ཀྱི་སེམས་ནི་རང་གི་སེམས་ཡང་དག་པ་ཇི་ལྟ་བ་བཞིན་དུ་ཡོངས་སུ་རྟོགས་པའོ་ཞེས་པ་དང་། འཇམ་དཔལ་རྣམ་པར་རོལ་པའི་མདོ་ལས་བཀའ་སྩལ་པ། ཁྱེའུ་གསུངས་པ་རེད། བྱང་ཆུབ་སེམས་དཔས་རང་གི་སེམས་རྟོགས་པ་མ་གཏོགས་པ་ཁོང་དུ་ཆུད་པར་བྱ་བ་གཞན་ཅི་ཡང་མེད་དོ་གསུངས་པ་ད། གནད་འགག་དེ་དཔེ་ཡག་པོ་འདུག་ཨ། འོ་ན་བྱང་ཆུབ་སེམས་དེ་ག་རེ་རེད་ཟེར་ན། རང་གི་སེམས་ཀྱི་གནས་ལུགས་དེ་མངོན་སུམ་དུ་རྟོགས་པ་དེ་མ་གཏོགས་གཞན་གང་ཡོད་མ་རེད། བྱང་ཆུབ་སེམས་དེ་བྱང་ཆུབ་སེམས་དཔས་རང་གི་སེམས་རྟོགས་པ་མ་གཏོགས་པ་ཁོང་དུ་ཆུད་པར་བྱ་བ་གཞན་ཅི་ཡང་མེད་དོ། ཁ་སང་ཁ་སང་གསུངས་པ་ནང་བཞིན་དེ་དོན་དག་དེ་འདུག་ཅེས། ཕྱིའི་གི་སྣང་བ། ད་འགྲོ་བ་རིགས་དྲུག་ཟེར་ལ་སོགས་པ་དེ་ཚོ་སྣང་བ་དེ་དག་ཐམས་ཅད་རང་གི་སེམས་ཀྱི་ཆོ་འཕྲུལ་རེད་ཟེར་ཁ་སང་གསུངས་སོང་ང་། སེམས་དེ་གང་སེམས་རྟོགས་ན་དེ་ནི་བྱང་ཆུབ། འདི་ཆོས་ཐམས་ཅད་རང་གི་སེམས་སུ་ཚུར་ཁོངས་སུ་ཚུར་འདུས། དེ་ནས་སེམས་རང་བཞིན་གྱིས་མ་གྲུབ་པ་རྟོགས། ཡིན་ཙང་སེམས་ཙམ་བཀའ་ཡི་མཐའ་བྲལ་དབུ་མ་སྟོན་ཟེར་ཏེ་ད་གནད་འགག་ཏུ་འདུ་ཚོགས་སླེབས་ཀྱི་ཡོད་རེད། དེ་ཁོང་དུ་ཆུད་པར་བྱ་བ་གཞན་ཅི་ཡང་མེད་དོ། རང་གི་སེམས་རྟོགས་པ་གང་ཡིན་པ་དེ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་རྟོགས་པ་ཡིན་ནོ། རང་གི་སེམས་ཀྱི་རྟོགས་པ་དེ་རང་གི་སེམས་རྟོགས་པ་གང་ཡིན་པ་དེ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་རྟོགས། ཐམས་ཅད་མཁྱེན་པའི་ཡེ་ཤེས་ཁོང་དུ་ཆུད་ཟེར་ད་དེ་རེད་གསུང་བ་རེད། ཡིན་ད་ཁ་ཚེ་ལུང་ཞུས་པ་ནང་བཞིན་རྗེ་བཙུན་མི་ལ་རས་པས་གསུངས་ནས་རེད་བ། ཆོས་གཅིག་རྟོགས་ན་ཆོས་ཐམས་ཅད་རྟོགས་ཟེར་བ། གཅིག་ཤེས་ཀུན་ལ་མཁས་པ་ཡིན། རྗེ་བཙུན་མི་ལ་རས་པས་གསུང་ཡ་དེ་རེད་ད། རྗེ་བཙུན་མི་ལ་རས་པ་འདིས་སེམས་གཅིག་དེ་རང་གི་སེམས་ཀྱི་གནས་ལུགས་དེ་མངོན་སུམ་དུ་རྟོགས་འོང་དུས་ད་ཆོས་ཐམས་ཅད་ཁོང་དུ་ཆུད་སོང་བ་རེད། འོ་དེ་དེ་རྟོགས་གོམས་མཐར་ཕྱིན་པ་ཆགས་པ་རེད། འོ་ཡེ་ཤེས་རྟོགས་པ་ཡིན་ནོ། ཁྱེའུ་དེ་ལྟར་རྟོགས་པས་ད་དེ་ལྟ་བུ་རྟོགས་པས་ད། ཁྱེའུ་དེ་ལྟར་རྟོགས་པའི་དེ་ནི་བྱང་ཆུབ་སེམས་དཔའ་ནི་སེམས་ཅན་ཐམས་ཅད་ཀྱི་སེམས་ལ་རང་བཞིན་གྱིས་ཀུན་ནས་ཉོན་མོངས་པ་མེད་པར་རབ་ཏུ་ཤེས་སོ། དེ་ལྟར་རང་གི་སེམས་ཡང་དག་པ་ཇི་ལྟ་བ་ཤེས་དེ་ངེས་ཀྱི་ཤེས་པའམ་མངོན་སུམ་དུ་མཐོང་བ་མངོན་སུམ་དུ་རྟོགས་པ་ད་སངས་རྒྱས་དེ་གིས། དེ་ནི་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་ག་འདྲ་ཡོད་པ་ད་ཇི་ལྟ་བ་བཞིན་དུ་ཤེས་ཀྱི་རེད་ཟེར་དེ་རེད་ད། དེ་གི་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ། རང་སེམས་རྟོགས་ན་དེ་འགྲོ་བ། རང་གི་སེམས་ཇི་ལྟ་བ་བཞིན་རྟོགས་འོང་དུས་དེ་ནི་གཞན་གྱི་སེམས་དེ་ག་འདྲ་ཡིན་པ་ཤེས། དེ་བདག་གཞན་གཉིས་གཉིས་སུ་མེད་པར་མཐོང་། འོ་དེ་འཁོར་འདས་གཉིས་གཉིས་སུ་མེད་པར་མཐོང་། འོ་འདུག་ཟིན་པ་རེད། འོ་དེ་ད་འདུག་ལུང་དུ་ཚོ་དངོས་གནས་དཔེ་ཡག་པོ་འདུག་ག་འདུག་ཚོ་རེ་རེ་ཞིག་ཐུགས་ལ་བཞག་དང་། དེ་ང་ཚོ་ཉམས་ལེན་བྱེད་ལ་དཔེ་ཕན་གི་རེད། ད་དེ་སེམས་དེ་རེད་འདུག་ད་སེམས་དེ་ལ་བཟོ་ལྟ་བཟོ་དགོས་འདུག་བསམ་པའི་ད་སེམས་ཤུགས་ཚང་མ་ད་དེ་ང་ཚོ་ཡིན་སེམས་ཤུགས་དེ་སྐྱེ་དགོས་ཀྱི་ཡོད་རེད། ད་ང་ཚོ་ཉམས་ལེན་བྱེད་ཡ་དེ་འབུངས་དགོས་ཀྱི་ཡོད་རེད། དེ་རེད། འོ་ད་དེ་གི་བྱང་ཆུབ་ཟེར་གི་དེ་ད་གནད་འགག་དེ་དེ་ལས་སོང་། འོ་ད་དེ་ནས་ ད་གསུམ་པ། གཉིས་མེད་ཀྱི་ངང་དུ་གནས་ཤིང་གཤེགས་པར་མཛད་པའི་དེ་ནི་དེ་བཞིན་གཤེགས་པ་ཟེར། ད་དེ་མཆོད་པ་དེ་རེད། ད་དེ་བཞིན་གཤེགས་པ་ཟེར་དེ་རྒྱུ་མཚན་ག་རེ་རེད། འོ་དེ། ད་གཞན་ཡང་དེ་ནི་བདེ་གཤེགས་ཞེས་པའི་ད་བདེ་གཤེགས་ད་དེ་བཞིན་གཤེགས་པ་ཟེར་དོན་དག་དེ་གཅིག་པ་ཡིན་པ་རེད། ད་བདེ་གཤེགས་ཟེར་ན་མཛེས་པར་གཤེགས་པ། ཕྱིར་མི་ལྡོག་པར་གཤེགས་པ་རེད། མཛེས་པར་གཤེགས་པ། མ་ལུས་པར་གཤེགས་པར། ཕྱིར་མི་ལྡོག་པར་གཤེགས་པ། ད་རྒྱ་གར་གྱི་སྐད་ལ་སུ་ག་ཏ་ཟེར་གོ་རེད། བདེ་གཤེགས། དེ་མཛེས་པར་གཤེགས་པ་ཟེར་ན་སྐྱོན་ཐམས་ཅད་སྤངས། ཡོན་ཏན་ཐམས་ཅད་དེ་ནི་ཚུར་བསྒྲུབས་ནས་སངས་རྒྱས་ས་ལ་གཤེགས་པས་ན་མཛེས་པར་གཤེགས་པ། མ་ལུས་པར་གཤེགས་པར་ཟེར་ན་ད་སླར་ཡང་དེ་ནི་སྒྲིབ་པ་སྤང་བྱ་མེད་པས་ན་མ་ལུས་པར་གཤེགས་པ། ཕྱིར་མི་ལྡོག་པར་གཤེགས་པ་ཟེར་ན་ད་སླར་ཡང་འཁོར་བ་ལ་ཕྱིར་ལྡོག་ཡ་ཡོད་མ་རེད། འོ་དེ་བདེ་གཤེགས་ཟེར་དེ་འདྲ་བཞག་གི་འདུག་བ། བདེ་གཤེགས་ཆོས་ཀྱི་དབང་ལྔ་གསལ་བྱེད་ཅེས་ཟེར་ཚེ་སྤྱོད་འཇུག་ནས་གསུངས་པ་ནང་བཞིན་དེའི་གི་འགྲེལ་པ་དེ་དེ་འདྲའི་སྐྱོན་གི་ཡོད་རེད། གཞན་ཡང་དེ་ནི་བདེ་གཤེགས་ཞེས་པའི་དེ་ནི་བྱང་ཆུབ་སེམས་གཉིས་དབྱེར་མེད་དུ་རྟོགས་པས་དེའི་ངང་དུ་གཤེགས་པ་ཟེར་བ། ད་ལྟ་ཀུན་རྫོབ་ཀྱི་བྱང་ཆུབ་སེམས་དང་དོན་དམ་གྱི་བྱང་ཆུབ་སེམས་གཉིས་དེ་གཉིས་དབྱེར་མེད་དུ་རྟོགས་ནས། དབྱེར་མེད་རྟོགས་པ་དེའི་ངང་ལ་གཤེགས་པ། ད་དེའི་སྒང་ལ་གནས་པ། གནས་པ་དང་། ད་དེ་ལ་དེ་བཞིན་གཤེགས་པ་གསུངས་པ་རེད། དེ་བཞིན་གཤེགས་པ་ཟེར་དུས་སྒང་ལ་རྣམ་པ་དེའི་རང་བཞིན་དུ་རྟོགས་པ་གསུངས་པ་རེད། རྣམ་པ་ཟེར་དུས་ཆོས་ཀྱི་དབྱིངས་ཀྱི་གནས་ལུགས་ག་འདྲ་ཡིན་པ་དེའི་ངང་དུ་རྟོགས་པ། དེའི་ངང་དུ་གཤེགས་པ། འོ། དེ་ད་ཏ་ཐཱ་ག་ཏ་ཟེར་དུས་རྒྱ་གར་སྐད་ལ་ཏ་ཐཱ་ག་ཏ་ཟེར་དེ་བཞིན་གཤེགས་པ། རྣམ་པ་དེའི་རང་བཞིན་དུ་རྟོགས་པ། འོ་དེ་འདྲའི་ཚུལ་ཙང་། དེའི་ངང་དུ་གཤེགས་པ་དང་གནས་པར་མཛད་པས་ན་དེ་ནི་དེ་བཞིན་གཤེགས་པ་ཞེས་བྱ་བ། འོ། བསྟན་ཏོ། ཡུམ་སྡུད་པ་ལས། མཁས་པས་འཇིག་རྟེན་གནས་སམ་མྱ་ངན་འདས་ཀྱང་རུང་། ད་ཆོས་ཀྱི་གནས་ལུགས་ལ་མཁས་པ་རེད་ད། ད་ག་ཅིག་གི་ཤེས་བྱ་རིག་པའི་གནས་ལ་མཁས་པ་ཙམ་མ་ཡིན་པ། ཕྱག་རྒྱ་ཆེན་པོའི་གནས་ལུགས་ལ་མཁས་པ། མཁས་པས་འཇིག་རྟེན་གནས་སམ་མྱ་ངན་འདས་ཀྱང་རུང་། ཆོས་ཉིད་སྐྱོན་མེད་ཆོས་རྣམས་སྟོང་པ་འདི་གནས་ཏེ་སོ། ཆོས་ཉིད་སྐྱོན་མེད་པ་ཟེར་ན་གློ་བུར་གྱི་དྲི་མ་ཐམས་ཅད་དང་བྲལ་སོང་བ་སྐྱོན་མེད་པ། སྐྱོན་མེད་ཆོས་རྣམས་སྟོང་པ་འདི་གནས་ཏེ། ཆོས་ཐམས་ཅད་ཀྱི་རང་བཞིན་དུ་མ་གྲུབ་པ་སྟོང་པ་ཉིད་ཀྱི་གནས་ལུགས་ལ་གནས་པ་འདི་གནས་ཏེ། བྱང་ཆུབ་སེམས་དཔའི་དེ་བཞིན་ཉིད་འདི་རྗེས་སུ་རྟོགས་སོ། ད་བྱང་ཆུབ་སེམས་དཔའི་གི་ཆོས་ཀྱི་གནས་ལུགས་དེ་ག་འདྲ་ཡིན་པ་དེའི་གི་མ་བཅོས་པའི་ངང་དུ་ད་དེ་ཉིད་རྗེས་སུ་རྟོགས་པ། དེ་རྟོགས་པ་དེ་ད་སངས་རྒྱས་རེད། གནས་ལུགས་མངོན་སུམ་དུ་རྟོགས་སོང་བ་དེ་ལ་དེ་བཞིན་གཤེགས་པ་རེད། དེ་དུས་དེའི་ཕྱིར་དེ་བཞིན་གཤེགས་ཞེས་སངས་རྒྱས་ཀྱི་རེད། སངས་རྒྱས་མཚན་གསོལ་ཏོ། དེ་ནི་སངས་རྒྱས་ཀྱི་མཚན་ཅིག་ཡིན་པར་དེ་བཞིན་གཤེགས་པ། འོ་ད་དེའི་གི་ད་དེ་བཞིན་གཤེགས་པ་ཞེས་པའི་གི་དོན་དག་དེ། དོན་དག་ཏོག་ཏོག་ཅིག་དཔེ་གནད་འཕིགས་པོ་ཡག་པོ་ཅིག་གསུངས་སོང་ང་། ག་དེ་ཏོག་ཏོག་ཐུགས་ལ་བཞག་དགོས་རེད་དེ། ང་ཚོ་མི་གནས་པའི་མྱང་འདས་ཟེར་ག་རེ་ཟེར་གི་རེད། བ། བྱང་ཆུབ་ཟེར་ན་ག་རེ་ཟེར་གི་རེད། ཨོ། དེ་བཞིན་གཤེགས་པ་ཟེར་ན་ག་རེ་ཟེར་གི་རེད། དེ་ཚོ་མིང་གི་རྣམ་གྲངས་རེད། མིང་གི་རྣམ་གྲངས་ནས་སོ་སོ་སོ་དོན་དག་རེ་རེ་རེ་ཡོད་རེད། ཨོ་དེ། ད་དེ་ནས་དེ་རེད་ཤག་ང་ཚོའི་གི། ད་བཞི་པ་དེ་རེད་ཤག་བཞི་པ་གློ་བུར་གྱི་དྲི་མ་དག་ཅིང་ཟག་མེད་ཀྱི་དོན་རྟོགས་པ་ལ་སངས་རྒྱས་ཞེས་བརྗོད་པ། ད་སངས་རྒྱས་ཞེས་པའི་བརྗོད་པའི་རྒྱུ་མཚན་བརྗོད་པ་ནི། ད་དེ་བཞིན་དུ་སངས་རྒྱས་བསྟན། ད་རྩ་ཚིག་དེ་རེད་པ། གཞུང་གི་རྩ་ཚིག་སངས་རྒྱས་བསྟན་ཞེས་པའི་དེ་ནི་བྱང་ཆུབ་ཀྱི་སེམས་གཉིས། ད་ལྟ་ཞེས་གོང་དུ་གསུངས་པ་དེ་རེད་པ། བྱང་ཆུབ་ཀྱི་སེམས་གཉིས་དབྱེར་མེད་དུ་གྱུར་པ་དེ་ལ། དབྱེར་མེད་དུ་གྱུར་པ་དེ་ལ་དེ་ནི་མཉམ་གཞག་དང་རེད་པ། མཉམ་གཞག་དང་རྗེས་ཐོབ་མེད་ཙམ་ན་ཟེར་བ། མཉམ་གཞག་དང་རྗེས་ཐོབ་གཉིས་ཉམས་ལེན་བྱས་ནས་རེད་པ། མཉམ་གཞག་དང་རྗེས་ཐོབ་གཉིས་དེ་ནི་ཁོ་དེ། དཔེར་ན་ས་དང་པོ་གཉིས་པ་ལ་སོགས་པ་ཡོད་དུས་སྒང་ལ་མཉམ་གཞག་དང་རྗེས་ཐོབ་གཉིས་བར་དེ་ན་ཏོག་ཙམ་དེ་ཡོད་ས་རེད། ས་མཚམས་འདྲ་ཅིག་འདི་མཉམ་གཞག་རེད། འདི་རྗེས་ཐོབ་རེད། ད་དེ་ནས་ཡང་ལམ་རིམ་པ་བཞིན་འགྲོ་འགྲོ་དུས་སྒང་ལ་ས་བརྒྱད་པ་དགུ་པ་བཅུ་པ་ལོན་དུས་དེ་ནས་མཉམ་བཞག་གི་ད་རྗེས་ཐོབ་གཉིས་བར་དེ་དེ་ནས་ཆུང་རུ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 ་དེ་ནས་མཉམ་བཞག་དང་རྗེས་ཐོབ་དབྱེར་མེད་པ་ཆགས་ཀྱི་ཡོད་ས་རེད། ཡིན་དུས་སྒང་ལ་དེ་འདུག་བ། མཉམ་བཞག་དང་རྗེས་ཐོབ་མེད་ཙམ་ན་དང་མཉམ་བཞག་དང་རྗེས་ཐོབ་ད་མེད་པ། ད་ལྟ་སངས་རྒྱས་ཀྱི་ས་ལ་དེ་གསུངས་འདུག་བ། མཉམ་བཞག་མཉམ་པར་བཞག་པ་མི་མངའ་བ། མཉམ་བཞག་དང་རྗེས་ཐོབ་དབྱེར་མ་ཕྱེད་པ། གནས་ལུགས་དེ་རྟོགས་པ། འོ། དེ་ལ་དེ་ནི་སངས་རྒྱས་ཟེར་གྱི་རེད་གསུངས་པ་རེད། སངས་ཟེར་བ། ང་ཚོ་དྲི་མ་ཐམས་ཅད་པའི་གཉིད་སངས་པ་ནང་བཞིན་དྲི་མ་ཐམས་ཅད་ཕར་སངས་པ། ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་ཕར་དག་སོང་བ་དེ་ལ་སངས། དེ་ནས་ཡོན་ཏན་ཐམས་ཅད་རྒྱས་སོང་བ་དེ་ལ་སངས་རྒྱས། འོ་ད་མཉམ་བཞག་དང་རྗེས་ཐོབ་དབྱེར་མ་ཕྱེད་པའི་དེ་ནས་སངས་རྒྱས་ཀྱི་ས་དེ་ལ་དེ་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་པ་ཡིན་དེ་ལ་སངས་རྒྱས་ཞེས་བྱ་སྟེ། སངས་རྒྱས་ཕལ་པོ་ཆེ་མདོ་ལས། ཆོས་གང་དག་གཉིས་སུ་མེད་པར་རྟོགས་པས་སོ། ཆོས་གང་ཡང་རུང་བ་གཉིས་སུ་མེད་པར་རྟོགས་པས། སེམས་དང་པོ་བསྐྱེད་པ་ཉིད་ཀྱིས། དེ་ནི་བླ་ན་མེད་པ། བླ་མ་ཨ་ཡིན་ན་བླ་ན་མེད་པ་ཡིན་གྱི་རེད། བླ་མ་མེད་པ་ཟེར་ན་བླ་ན་མེད་པ་ཟེར་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱ་བའི་གནས་ཡོད་དོ། ཆོས་གང་དག་གཉིས་སུ་མེད་པར་རྟོགས་པས་ད་ཅི་འཁོར་འདས་གཉིས་སུ་མེད་པ་རྟོགས་པས་དེ་ནི་སེམས་དང་པོ་བསྐྱེད་པ་ཉིད་ཀྱིས། སེམས་དང་པོ་བསྐྱེད་པ་ནས་ཡང་རིམ་པ་བཞིན་དུ་སོང་ནས་མཐར་ཐུག་སོང་བ་དང་ཉིད་ཀྱིས། དེ་ནི་བླ་ན་མེད་པ་ཡང་དག་པར་བྱང་ཆུབ་ཏུ་མངོན་པར་རྫོགས་པ་མཐར་ཐུག་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པ་བྱང་ཆུབ་ཏུ་མངོན་པར་རྫོགས་པ་སངས་རྒྱས་ཀྱི་བར་མི་འདོད། དེ་ལ་སངས་རྒྱས་པ་ཟེར་གྱི་རེད། མངོན་པར་རྫོགས་པ་སངས་རྒྱ་བའི་གནས་ཡོད་དོ་ཞེས་པ་དང་། དཀོན་བརྩེགས་ཡབ་སྲས་མཇལ་བའི་མདོ་ལས། རྒྱལ་པོ་ཆེན་པོ་སངས་རྒྱས་ཞེས་བྱ་བ་ནི་དེ་ཁོ་ན་ཉིད་མཐོང་བས་ཚིག་བླ་དྭགས་ཟེར། ཚིག་བླ་དྭགས། དེ་ཁོ་ན་ཉིད་མཐོང་བས་ཚིག་བླ་དྭགས། མིང་ཙམ་བརྡ་ཙམ་ཅིག་བཏགས་པ་དེ་འདྲ་ཅིག་རེད། དེ་ཁོ་ན་ཉིད་མཐོང་བ་ཞེས་བྱ་བ་ནི་ཡང་དག་པའི་ཚིག་བླ་དྭགས་སོ། ཡང་དག་པའི་མཐའ་ཞེས་བྱ་བ་ནི་ཆོས་ཀྱི་དབྱིངས་ཀྱི་ཚིག་བླ་དྭགས་སོ། ཚིག་བླ་དྭགས་སོ་གསུངས་པ། ད་ཚང་མ་མིང་ཙམ་བརྡ་ཙམ་བཏགས་པ་ཁ་ཟས་རྟོགས་པ་ཞེས་བྱ་བ་ཡང་དེ་ནི། མངོན་པར་བྱང་ཆུབ་པའི་གནས་ལུགས་རྟོགས་པ་དེ་ལ་མིང་ཙམ་བཏགས་པ་རེད་གསུངས། ཡིན་དུས་ཀ་སངས་རྒྱས་ཞེས་བྱ་བ་ནི་དེ་ཁོ་ན་ཉིད་མཐོང་བའི་ཚིག་བླ་དྭགས་བྱས། དེ་ཁོ་ན་ཉིད་མཐོང་བ་ཟེར་དུས་ག་རེ་ཟེར་ན། དེ་ཁོ་ན་ཉིད་མཐོང་བ་ཞེས་བྱ་བ་ནི་ཡང་དག་པའི་གི་ཚིག་ཡང་དག་པའི་གི་གནས་ལུགས་ཁོ་མིང་ཙམ་དེ་འདྲ་བཞག་པ་རེད། ཡང་དག་པའི་མཐའ། མཐའ་ཡི་ཚིག་བླ་དྭགས་སོ། ཡང་དག་པའི་མཐའ་ཞེས་བྱ་བ་དེ་ག་ཟེར་ན་ཆོས་ཀྱི་དབྱིངས་ཀྱི་དེ་ནི་ཚིག་བླ་དྭགས་སོ། ད་དུང་ཚང་མ་དེ་རེད། མིང་གི་རྣམ་གྲངས། ད་སངས་རྒྱས་ཞེས་བྱ་བ་དེ་དེ་ཁོ་ན་ཉིད་མཐོང་བའི་ད་མཁྱེན་པའི་ཡེ་ཤེས་དེ་ལ་དེ་ནི་སངས་རྒྱས་ཟེར་གྱི་རེད་ཟེར། ད་དེ་ཁོ་ན་ཉིད་མཐོང་བ་ཟེར་དེ་ག་རེ་ཟེར་ན་ཡང་དག་པ། ཡང་དག་པའི་གནས་ལུགས། མ་བཅོས་པའི་གནས་ལུགས་མཐོང་བས་དེ་ནི་ཚིག་བླ་དྭགས་ཟེར་གྱི་རེད། ཡང་དག་པ་མཐོང་བ་ཟེར་མཁན་དེ་ནི་ཆོས་ཀྱི་དབྱིངས་ཀྱི་ཚིག་བླ་དྭགས་སོགས་འདུག་བ། དེ་ཚང་མ་དོན་གཅིག་མིང་གི་རྣམ་གྲངས། འོ་ད་དོ་ཐུགས་ལ་བཞག་དགོས་ཏེ། ད་གང་ལྟར་ཡིན་ཡང་སངས་རྒྱས་ཟེར་མཁན་དེ་དོན་དག་དེ་འདྲའི་ཅིག་གསུངས་སོང་ང་། རྒྱལ་པོ་ཆེན་པོ་ཆོས་ཀྱི་དབྱིངས་ཞེས་བྱ་བ་དེ་ནི་མིང་ཙམ། བརྡ་ཙམ། ཐ་སྙད་ཙམ། གང་ཟེར་ན་དོན་དུ་ལ་སྨྲ་བསམ་བརྗོད་མེད་རེད། མཁྱེན་པའི་ཡེ་ཤེས་རེད། སོ་སོ་རང་རིག་པའི་ཡེ་ཤེས་རེད། ཡིན་དེ་ཡིན་དུས་ག་ལ་མིང་ཙམ་བརྡ་ཙམ་ཟེར་ལབ་དགོས་གོ། མིང་ཙམ་བརྡ་ཙམ་ཐ་སྙད་ཙམ། བརྗོད་པ་ཙམ་བཏགས་པ་ཙམ་མ་གཏོགས་པ་བསྟན་པར་མི་ནུས་སོ། ཞེས་པ་དང་མཁའ་འགྲོ་མ་རྡོ་རྗེ་གུར་ལས། སྐྱེ་འདིར་སངས་རྒྱས་མཆོག་ཉིད་དུ། སེམས་བསྒོམས་པ་ནི་སངས་རྒྱས་ཐོབ། སྐྱེ་བ་འདིར་ད་ང་ཚོ་ཆོས་ཡང་དག་པར་བསྒྲུབས་ནས་སངས་རྒྱས་མཆོག་ཉིད་དུ་ར། སངས་རྒྱས་སྒྲུབ་པའི་ཆེད་དུ་ལ་དེ་ནི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་འགྲོ་དུས་སྒང་ལ། ཐོས་བསམ་སྒོམ་གསུམ་ཉམས་ལེན་བྱས་ནས་སེམས་ཀྱི་ཉམས་ལེན་བྱས་ནས་སེམས་དོན་གྱི་ཉམས་ལེན་བྱས་ནས་སེམས་བསྒོམས་པས་ནི་སངས་རྒྱས་ཐོབ། སེམས་ཀྱི་གནས་ལུགས་བསྒོམས་ནས་དེ་ནི་གནས་ལུགས་མངོན་སུམ་དུ་གྱུར་པ་དེ་ལ་དེ་ནི་སངས་རྒྱས་མིང་བཏགས་པ་རེད། སངས་རྒྱས་ཐོབ། རིན་ཆེན་སེམས་ལས་ཕྱིར་གྱུར་པའི། སངས་རྒྱས་མེད་ཅིང་སེམས་ཅན་མེད་དོ། སོགས་མདོར་བསྡུ་ན། ཅིག་འཁོར་འདས་ཀྱི་ཆོས་འདི་དག་ཐམས་ཅད་རིན་ཆེན་སེམས་ཀྱི་ཁོངས་སུ་མ་འདུས་པ་ཅིག་ཡོད་མ་རེད། སངས་རྒྱས་ཟེར་ང་ཚོ་ཡང་མིང་བཏགས་ཏེ་སེམས་དེ་རེད། སེམས་ཀྱི་གནས་ལུགས་མཐོང་བ་དེ་ལ་སངས་རྒྱས་ཟེར་གྱི་རེད། ཕར་འཁོར་བའི་གི་སེམས་ཅན་ཟེར་དེ་དེ་ཡང་སེམས་རེད། སེམས་ཁོ་རང་གི་དེ་ནི་ཅེས་ཁོ་སེམས་ཅན་ཟེར་མཁན་ཞིག་མཐོང་བསྡད་པ་རེད། སངས་རྒྱས་ཟེར་མཁན་ཅིག་མཐོང་བསྡད་པ་རེད། གཉིས་འཛིན་ངང་ལ་རེ་ཅིག་ཆགས་པ་རེད། སྒྲིབ་པ་ཐམས་ཅད་དག་འོང་དུས་ག་ལ་དེ་ནི་སངས་རྒྱས་དང་སེམས་ཅན་གཉིས་སུ་མ་མཐོང་བ། གཉིས་སུ་མེད་པ་མཐོང་བ། འོ་དེ་གསུངས་པ་རེད། རིན་ཆེན་སེམས་ལས་ཕྱིར་གྱུར་པའི། སངས་རྒྱས་མེད་ཅིང་སེམས་ཅན་མེད། འོ་ད་དེ་ཁ་ཚན་དབྱངས་གསལ་ཕྱིན་སོང་བ། ད་དེ་ང་ཚོ་སྤྱིར་སྟོན་པ་རྫོགས་པའི་སངས་རྒྱས་ཀྱི་དགོངས་པ་དེ་རེད་ད། སངས་རྒྱས་དགོངས་པ། སངས་རྒྱས་དགོངས་པ་ཟེར་དེ་གནས་ལུགས་དེ་རེད། མཁྱེན་སོང་ང་། སངས་རྒྱས་དགོངས་པ་དེ་ད་ང་ཚོ་བཀའ་བརྒྱུད་ཀྱི་བླ་མ་གོང་མ་ཐམས་ཅད་མ་དེ་ཕར་གཏན་ལ་ཕབ་བཞག་པ་དེ་ད་ང་ཚོས་མཁྱེན་ནས་དེ་གསུངས་བཞག་རེད། དེ་ཚོ་བཀའ་བརྒྱུད་པས་ད་སེམས་དོན་གྱི་ཉམས་ལེན་བྱེད་དགོས་རེད་གསུང་གི་འདུག་ག་ད་གནད་འགག་དེ་སླེབས་དགོས་པ་ད། དེ་བྱེད་དུས་གང་ལ་སྒྲོ་འདོགས་ཐམས་ཅད་ད་སེམས་ལ་ཆོད་དུས་གང་ལ་ད་དེ་ནི་ཕྱིའི་སྒྲོ་འདོགས་བཅད་ཡོད་མ་རེད་ད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཅིག་རྟོགས་འོང་དུས་དེ་ད་ད་ག་རེད་གནས་ལུགས་དེ། ད་དེའི་ངང་ལ་ད་རྒྱུ་འབྲས་གཅིག་གི་ཅིག་སེམས་ཀྱི་སྣང་ཚུལ་འདྲ་མི་འདྲ། མ་དག་པའི་སེམས་ཀྱི་དེ་ནི་ད་ཤར་ཚུལ་འདྲ་མི་འདྲ། དག་པའི་སེམས་ཀྱི་ཤར་ཚུལ་འདྲ་མི་འདྲ། འོ་ད་དེ་འདྲའི་ཅིག་གི་དེ་ནི་དེ་ལ་བརྟེན་པའི་ལས་རྣམ་པ་སྣ་ཚོགས་པ་ཅིག་བསགས་པ་ལ་བརྟེན་ནས་དེ་ནི་ཅིག་འཁོར་བའི་ནང་གི་རིགས་དྲུག་གི་མྱོང་བ་གནས་ཚུལ་འདྲ་མི་འདྲ། ད་ག་ནང་བཞིན་མྱང་འདས་ཀྱི་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་སེམས་མཐའ་ཡོད་མ་རེད་དེ་རེད། སེམས་མཐའ་མེད་པ་ཟེར་དེ་རེད། སེམས་མཐའ་མེད་པའི་གི་གནས་ལུགས་ད་དེ་འདྲའི་ཅིག་ཏུ་ང་ཚོ་རྟོགས་དགོས་འདུག་བ། འོ། འོན་ཀྱང་སངས་རྒྱས་མེད་ཅིང་སེམས་ཅན་མེད་ཅེས་པ་དང་། དེ་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་ལས། གང་གི་ཕྱིར་སེམས་ནི་རང་བཞིན་གྱིས་འོད་གསལ་བ་སྟེ། དེ་ནི་དེ་ཁོ་ན་ཡིན། དེ་ཁོ་ན་བཞིན་ཤེས་སོ། ད་དེ་རེད་ད། ཟེར། གང་གི་ཕྱིར་ཟེར་བ། སེམས་ནི་རང་བཞིན་གྱིས་འོད་གསལ་བ། ཁ་སང་ང་ཚོ་ཆོས་སོང་བ། སེམས་ནི་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་འོད་གསལ་བ། བརྒྱད་སྟོང་ནས་ལུང་དུ་དྲངས་སོང་བ། འོ་ད་དེ་རེད། གང་གི་ཕྱིར་སེམས་ནི་རང་བཞིན་གྱིས་འོད་གསལ་བ། དེ་ཁོ་རང་སེམས་ཀྱི་གནས་ལུགས་རེད། དྲི་མ་མེད་པ་སོང་བ་རེད། གནས་ལུགས་གང་ཡིན་པ་དེ། འོད་གསལ་བ་དེ་ནི་དེ་ཁོ་རང་དེ་ཁོ་ན་རེད། དེ་ཁོ་ན་ཉིད་ཡིན་པ་དེ་ང་ཚོས་ཤེས་དགོས་རེད་གསུང་བ་རེད། དེ་ཁོ་ན་བཞིན་ཤེས་སོ་ཟེར་བ། དེས་ན་སྐད་ཅིག་དང་ལྡན་པའི་ཤེས་རབ་ཀྱིས། སྐད་ཅིག་དང་ལྡན་པའི་ཤེས་རབ་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། ད་སྐད་ཅིག་གཅིག་ལ་རྫོགས་སངས་རྒྱས་ཟེར་ང་ཚོ་འཇམ་དཔལ་མཚན་བརྗོད་ན་ཡོད་པ་དེ་རེད། སྐད་ཅིག་གཅིག་ལ་རྫོགས་སངས་རྒྱས་འདི་འདྲའི་གི་གནད་འགག་དེ་ཤེས་འོང་དུས་རོ། ད་འཁོར་བ་ལ་ངེས་འབྱུང་། དངོས་གནས་འཁོར་བ་ལ་ངེས་འབྱུང་བསམ་གྱིས་མི་ཁྱབ་པ་བྱས། དེ་ནས་ཅིག་བླ་མ་བཀའ་དྲིན་ཅན་ལ་ཐོབ་པའི་གི་དེ་ནས་བྱང་ཆུབ་ཀྱི་སེམས། སེམས་ཀྱི་གནད་འགག་དེ་ག་ཅིག་མཐོང་འོང་དུས་གང་ལ་དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་ད་ག་མཐོང་དགོས་པ་ད་དེ་མ་གཏོགས་འགྲོ་ས་ཡོད་མ་རེད། འོ་དེ་དུས་གང་ལ་དེ་ན་སྐད་ཅིག་གཅིག་དང་ལྡན་པའི་གི་ཤེས་རབ་ཀྱིས། དེའི་གནས་ལུགས་མཐོང་བ་ད་ག་རང་དེ་ནི་གནས་ལུགས་དེ་མཐོང་བ་དེ་ད་སངས་རྒྱས་ཟེར་ད་འགྲོ་ས་གཞན་ཡོད་མ་རེད་དེ་གསུང་བ་རེད། ན་སྐད་ཅིག་དང་ལྡན་པའི་ཤེས་རབ་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་གསུངས་པ། ད་ནི་དུ་ཚིག་རེ་རེ་བཞིན་དཔེ་བྱིན་རླབས་ཆེན་པོ་འདུག་ཨ། ད་སངས་རྒྱས་ཀྱི་མདོ་ནས་འདི་འདྲ་གསུངས་བཞག་ཡོད་རེད་ད། དེ་ང་ཚོས་དེ་ལ་ཞིབ་ལྟ་གི་ཡོད་མ་རེད། དོ་སྣང་བྱེད་གི་ཡོད་མ་རེད། དཔེ་རེད། ད་སངས་རྒྱས་ཀྱི་མདོ་ཡི་སྙིང་པོ་ཐམས་ཅད་དེ་ན་འདི་ན་དྲངས་འདུག་ཨ། ཞེས་གསུངས་པའོ། ད་དེ་ནས་མར་དེ་གསུངས་འདུག་བདེན་སྟོང་རྩོད་མེད་བར་དུ་བསལ་བཞག་སྤངས། དེ་གཞུང་གི་རྩ་ཚིག་དེ་ཡིན་པ། བདེན་པ་མཐོང་བའི་སྒང་ལ་ད་བདེན་པ་ཟེར་ད་སངས་རྒྱས་ཀྱི་ས་གི་གནས་ལུགས་དེ་རེད། ཡང་ན་ཆོས་ཀྱི་དབྱིངས་ཀྱི་རང་བཞིན་དེ་རེད། བདེན་སྟོང་། དེ་ནི་ཅིག་ཚེ་འདི་ལ་བརྩོན་འགྲུས། བདེན་པ་མཐོང་བའི་གང་ཟག་དེ་ཚེ་འདི་ལ་བརྩོན་འགྲུས་ཞིབ་པོ་མ་བྱས་ན་ཡང་དེ་བར་དོ་ལ་སངས་རྒྱས་ཀྱི་རེད་གསུངས། བདེན་སྟོང་རྩོད་མེད་བར་དུ་བསལ་བཞག་སྤངས། བར་དོ་ག་ལ་དེ་ནི་བསལ་བཞག་སྤངས་པའི་གི་གནས་ལུགས་དེ་མཐོང་གི་རེད། ཞེས་པས་དེ་ནི་རྡོ་རྗེ་གཙུག་ཏོར་གྱི་རྒྱུད་ལས་སོ། འཆི་བ་ཞེས་བྱ་རྣམ་རྟོག་སྟེ། ད་བར་དོ་ཟེར་དུས་ང་ཚོ་ཤི་ནས་བར་དོ་འགྲོ་དགོས་རེད། དེ་དང་བར་དོ་དྲུག་དེ་ཡོང་གི་འདུག་བ། བར་དོ་ལ་དྲུག་སྲིད་པ་ང་ཚོ་དེ་ཡོད་རེད། ང་ཚོ་གི་བར་དོ་དྲུག་ཅིག་ཡོད་རེད། རྨི་ལམ་བར་དོ། སྐྱེ་འཆི་བར་དོ། རྨི་ལམ་བར་དོ། དེ་ནས་བསམ་གཏན་བར་དོ། དེ་ནས་འཆི་བ་བར་དོ། སྲིད་པ་བར་དོ། བྱས། དེ་ནས་འོད་གསལ་བར་དོ་ཟེར་ཅིག་ཡོད་རེད་བ། དེ་རེད། ཡིན་ན་ད་འདི་ལ་ང་ཚོ་གི་འཆི་བ། ང་ཚོ་གི་སྐྱེ་འཆི། འཆི་བ་བར་དོ་ཟེར། འཆི་བའི་སྐབས་སུ་ད་ང་ཚོ་འབྱུང་བ་བཞི་ཐིམ། རགས་པ་འབྱུང་བ་བཞི་ཐིམ། ཕྲ་བ་སྣང་མཆེད་ཐོབ་གསུམ། སྣང་བ་དང་མཆེད་པ་དང་ཉེར་ཐོབ། དེ་ག་རིམ་པ་བཞིན་དུ་ཕར་ཐིམ། དེ་ནས་འཆི་བ་ཟེར་མཁན་དེ། དེ་འདྲ་བྱས་ནས་དེ་ནས་འོད་གསལ་དངོས་སུ་ད་དེ་ནས་སླེབས་དགོས་ཟེར་བ། འོ་དེ་སླེབས་དུས་སྒང་ལ་འཆི་བ་ཞེས་བྱ་རྣམ་རྟོག་སྟེ། ད་ལྟ་ང་ཚོ་སྐྱེ་བ་འཆི་བ་ཟེར་དུས་ཁོ་རྣམ་རྟོག་རེད་གསུང་བ་རེད། ཆོས་ཀྱི་རང་བཞིན་གནས་ལུགས་ལ་ཁོ་འཆི་བ་རང་བཞིན་གྱིས་མ་གྲུབ་པ་རེད། ཡིན་དུས་སྒང་ལ་འཆི་བ་ཞེས་བྱ་རྣམ་རྟོག་འདི་ཤེས་རབ་ཕ་རོལ་ཕྱིན་ཚུལ་ཡིན། ཤེས་རབ་ཕ་རོལ་ཏུ་ཕྱིན་པའི་ཚུལ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་འགྲོ་ཚུལ། ཉམས་ལེན་བྱེད་ཚུལ། རྟོགས་ཚུལ་གསུང་བ་རེད། ཐིམ་པ་ཤེས་རབ་ཕ་རོལ་ཕྱིན་འདུག་བ། ད་ལྟ་གོང་དུ་གསུངས་པ་འབྱུང་བ་བཞི་རིམ་པ་བཞིན་དུ་ཐིམ་པ། སྣང་མཆེད་ཐོབ་གསུམ་རིམ་པ་བཞིན་དུ་ཕར་ཐིམ་འགྲོ་བ་དེ། རིམ་པ་བཞིན་དུ་ཕར་ཐིམ་འགྲོ་དུས་སྒང་དེ་ནི་ད་ལྟ་རྣམ་རྟོག་རགས་པ་དེ་ཆུང་རུ་ཆུང་རུ་འགྲོ་བ་རེད། དེ་ཁོ་རང་ཉམས་ལེན། ཆོས་ཉམས་ལེན་ཡོད་ན་མེད་ན་ཡང་ཁོ་དེ་སུ་འགྲོ་གི་ཡོད་རེད། ད་ཉམས་ལེན་ཡོད་མཁན་ཚོ་དེ་ངོ་འཕྲོད་ཀྱི་ཡོད་རེད། འོ་དེ་དུས་སྒང་ལ་ཐིམ་པ་ཤེས་རབ་ཕ་རོལ་ཕྱིན། འོ་དེ་རེད་དུས་སྒང་དེ་ནི་ད་སྣང་བ། སྣང་བ་མཆེད་པ་ལ་ཐིམ། མཆེད་པ་ཉེར་ཐོབ་ལ་ཐིམ། ཉེར་ཐོབ་འོད་གསལ་ལ་ཐིམ་པ་དེ་ད་ཤེས་རབ་ཕ་རོལ་ཕྱིན་པ་དེ་རེད་གསུང་བ་རེད། ད་ཉམས་ལེན་ཡོད་མཁན་ཚོ་དེ་རྟོགས་ཀྱི་ཡོད་རེད་མངོན་སུམ་དུ། ཡིན་ཙང་ཐིམ་པ་ཤེས་རབ་ཕ་རོལ་ཕྱིན། གྲོལ་བ་ཤེས་རབ་ཕ་རོལ་ཕྱིན། ད་དེ་ནས་འོད་གསལ་དེ་ད་མ་ཡི་གི་འོད་གསལ་དེའི་གནས་ལུགས་དེ་མངོན་སུམ་དུ་མཐོང་བ་དེ་ད་ཤེས་རབ་རེད། དེ་གཉིས་འཛིན་གྱི་འཆིང་བ་ལས་གྲོལ་བ་རེད། ཡིན་ཙང་གྲོལ་བ་ཤེས་རབ་ཕ་རོལ་ཕྱིན། འོ་དེ། སྐྱེ་བ་ཤེས་རབ་ཕ་རོལ་ཕྱིན། དེ་ནས་སྐྱེ་བ་ཕྱི་མ་སྐྱེ་བ་ལེན་དགོས་པ་རེད། ཡིན་ཙང་སྐྱེ་བ་ཤེས་རབ་ཕ་རོལ་ཕྱིན། དེ་ནས་སྐྱེ་བའི་གི་ཡང་སྐྱེ་བ་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་དེ་མཐོང་དུས་སྒང་ལ་ཤེས་རབ་ཕར་ཕྱིན་རེད། སྐྱེ་བ་ཤེས་རབ་ཕ་རོལ་ཕྱིན། བསམ་པ་ཐམས་ཅད་རྫོགས་བྱེད་པ། འོ་ད་འདི་གི་དེ་ནི་རང་གི་དོན་སྒྲུབ་བྱེད་ཀྱི་བསམ་པ་ཐམས་ཅད་རྫོགས་པར་བྱེད་པའི་གི་ཐབས་དེ་ཤེས་རབ་རེད། ཤེས་རབ་ལ་བརྟེན་ནས་གནས་ལུགས་དོན་དུ་རྟོགས་ཀྱི་རེད་གསུངས། བསམ་པ་ཐམས་ཅད་རྫོགས་བྱེད་པའོ་གསུངས་འདུག་བ། ང་ཚོ་དེ་ཚོ་བར་དོ་གི་ད་ཉམས་ལེན་བྱེད་ཡག་དགོས་པ་རྒྱུ་མཚན་གཙོ་བོ་དེ་ཡིན་པ་རེད། དེ་ཐིམ་རིམ་དེ་ཚོ་ཉམས་ལེན་བྱས་ནས་དེ་ནི་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཉམས་ལེན་བྱེད། རྨི་ལམ་གྱི་ཉམས་ལེན་བྱེད་ཡག་ད་དེ་འདྲ་ཡིན་པ་རེད། ཞེས་པ་དང་ཨཱརྱ་དེ་བའི་སྤྱོད་བསྡུས་ལས། སྐྱེ་བ་གང་ཞིག་ཀུན་རྫོབ་བདེན་པ་དེ། ད་འདི་ལ་སྐྱེ་བ་ཞེས་བྱ་བ་དེ་ཀུན་རྫོབ་བདེན་པ་རེད། སྐྱེ་འོང་དུས་དེ་ནི་འཇིག་རྟེན་ང་ཚོ་མི་ཚེ་དེ་འགོ་ཚུགས་ཀྱི་ཡོད་རེད། དེ་འཇིག་རྟེན་མི་ཚེ་འགོ་ཚུགས་དུས་ད་སྐྱེས་ནས་ཡར་འཚར་ལོངས་བྱས་ནས་དར་ནས་དེ་ནི་ང་ཚོ་མི་ཚེ་འདི་གི་ད་བདེ་སྡུག་འདྲ་མ་འདྲ་ཅིག་ཤར་གྱི་ཡོད་རེད། དོན་ཚང་མ་ཀུན་རྫོབ་རེད། སྐྱེ་བ་གང་ཞིག་ཀུན་རྫོབ་བདེན་པ་དེ། ད་མི་ཚེ་འདིའི་ནང་ལ་ཅིག་ད་ལོ་ག་ཚོད་བསྡད་ཀྱི་ཡོད་ན། ཅིག་ལས་རྣམ་པ་སྣ་ཚོགས་པ་ཅིག་བསགས་ནས་ད་ཚོང་རྒྱག་རྒྱུ་ལ་སོགས་པ་དང་ཅིག་ག་རེ་ཡིན་ན་འདྲ། ཆོས་བྱེད་མཁན་ཡིན་ན་འདྲ། ག་རེ་བྱེད་ན་ད་འདུག་འགྲོ་གི་ཡོད་རེད། ད་མཐའ་མ་འཆི་གི་རེད། སུ་ཡིན་ན་ཡང་། དེ་ནས་འཆི་བ། འཆི་བ་མིང་ནི་དོན་དམ་བདེན་པ་ཟེར། ད་འཆི་བའི་སྐབས་ལ་ཐམས་ཅད་ད་དེ་ན་འདུ་འགྲོ་གི་ད། ད་འདི་གོང་དུ་ཞུ་བ་ནང་བཞིན་དེ་དེར་མི་འདུག་ཟེར་ན་འདུག་འགྲོ་འདོད་ད་འགྲོ་ས་གཞན་ཡོད་མ་རེད། ད་གནས་ལུགས། ད་འོད་གསལ་དོན་དམ་པའི་གནས་ལུགས་དེ་སླེབས་དགོས་རེད། ཡིན་ཙང་དོན་དམ་བདེན་པ་ཟེར་བ། འཆི་བའི་མིང་ནི་དོན་དམ་བདེན་པ་ཡིན། རིམ་གཉིས་ཐ་མ་གཅིག་ཏུ་གྱུར་པ་གང་ཟེར། དེ་འདྲའི་གི་རིམ་པ་གཉིས། སྐྱེ་བའི་གི་རིམ་པ། འཆི་བའི་གི་རིམ་པ། རིམ་པ་འདི་གཉིས་གཉིས་ཀ་གང་དུ་ཡང་མ་གྲུབ་པ། རིམ་པ་གཉིས་ཐ་མ་གཅིག་ཏུ་ཐ་མ་འགྲོ་ས་དེ་ཁོ་རང་ ཀུན་རྫོབ་བདེན་པ་ཡིན་ན་དོན་དུ་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད། དོན་དམ་བདེན་པ་ཡིན་ན་ཡང་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད། ཁོ་གཉིས་གཅིག་དང་ཐ་དད་གང་དུ་མ་གྲུབ་པ་རེད་འདུག་ག། རིམ་གཉིས་ཐ་མ་གཅིག་ཏུ་གྱུར་པ་གང་། རྙེད་པ་འདི་ནི་མ་འོངས་ཟེར། ད་འདི་ལྟ་བུའི་གནས་ལུགས་མཐོང་བ་གསུངས་པ་རེད། གནས་ལུགས་མཐོང་མཁན་གང་ཟག་དེ་ད་སངས་རྒྱས་ད་རྒྱུ་དེ་རེད་གསུངས་པ་རེད། ཉམས་ལེན་བྱེད་རྒྱུ། རྙེད་པ་འདི་ནི་མ་འོངས་སངས་རྒྱས་ཡིན་ཞེས་གསུངས་པའོ། ད་སྒོམ་ཆེན་སྙིང་པོ་ལྟ་བུའི་ཆོས་བཞི་བཤད་ཟིན་ཏོ། ད་ང་ཚོ་ཉམས་ལེན་བྱེད་ཡག་གི་ལྔ་ལྡན་གྱི་ད་འགྲོ་ལུགས་འགྲོ་སྟངས་དེ་ག་ཚང་མ་ད་ཞིབ་ཕྲ་ཅིག་ཕྱིན་སོང་ང་། ག་འདྲ་ཡག་པོ་འདུག་དཔེ་རེད། ཆུང་གི། ང་ཚོ་ཅིག་མཁས་པ་ཅིག་དཔེར་ན་ང་ཚོ་མཁས་པ་ཅིག་སྦྱང་དགོས་བྱུང་ན་གཞུང་འདི་སྦྱངས་དང་དངོས་གནས་མཁས་པ་ཆགས་ས་རེད། ཀུན་རྫོབ་བདེན་པའི་གི་འགྲོ་སྟངས་དེ་ག་དེ། མགོ་ང་ཚོ་བློ་ལྡོག་རྣམ་བཞི་ནས་ཡར་ཅིག་ང་ཚོ་གཞུང་ལུགས་མང་པོ་ལྟ་གི་ཡོད་རེད། གཞུང་ཆེན་པོ་ལྟ་ས་ཅིག་ཡོད་རེད། ང་ཚོ་གི་དེ་ནི་ཕར་ཕྱིན། ཤེར་ཕྱིན་མངོན་རྟོགས་རྒྱན། དེ་ནི་དབུ་མ། མཛོད། ད་ག་ནང་བཞིན་དེ་ནི་འདུལ་བ། དེ་ནས་ཡང་དེ་ནི་ཅིག་གསང་སྔགས་གཞུང་དེ་ཚོ་ཞིབ་པོ་ཞིག་ལྟ་གི་ཡོད་རེད། དེ་དེ་ཚོ་ད་གལ་ཆེན་པོ་རེད། དེ་དེ་ཚོ་གི་དོན་དག་སྙིང་པོ་ཚང་མ་ད་འདི་དཔེ་རེ་རེ་བཞིན་དུ་ད་གསུངས་འདུག་ག། ང་ཚོ་གི་བླ་མ་དངོས་གནས་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་བསྟེན་ནས་འདི་འདྲའི་ཅིག་པ་ང་ཚོ་ཐོས་བསམ་བྱས་ནས་དུས་ཚོད་བཏང་ནས་རེད་བ། སྦྱང་གི་སྦྱང་གི་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱེད་ད། མཁས་པ་དངོས་གནས་མཁས་པ་འདི་འདྲ་ཆགས་ས་རེད་འདུག་བ། ཉམས་ལེན་བསྡད་ཡོད་པ། མཁས་པ་ཆགས་ས་བསྡད་ཡོད་པ། དངོས་གནས་འདི་བརྩམས་མཁན་ད། སྤྱིར་ང་ཚོ་བཀའ་བརྒྱུད་ཀྱི་བླ་མ་ཐམས་ཅད་ཀྱི་གསུང་ཐམས་ཅད་གཅིག་ཏུ་བསྡུས་བཞག་པ། དེ་ནས་མར་དེ་ནས་ཅིག་འཇིག་རྟེན་གསུམ་མགོན་སངས་རྒྱས་ནས། ཨེ་བྱུང་ཕོ་ལ་མངོན་པར་རྫོགས་པར་སངས་རྒྱས་ནས། དེ་ནས་འཁོར་འབུམ་ཕྲག་ལ་གསུངས་བཞག་པའི་གི་ཆོས། དེ་དག་ཐམས་ཅད་ད་ང་ཚོ་ད་མཁས་པ་ཆེན་པོ་རྣལ་འབྱོར་པ་ཞེ་སྡང་རྡོ་རྗེ་ཟེར་ན་རེད། ངོར་ཆེན་རས་པ་ད་ཁོང་གི་དེ་ག་ཚང་མ་ཚུར་རྡོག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 ་བཟོས་ནས། ད་བསྟན་བཅོས་འདི་ན་རུག་རུག་བཟོས་བཞག་འདུག་ག། རེད་བྱས་ད་ང་ཚོ་མཁས་པ་སྦྱང་དགོས་བྱུང་ན་འདི་སྦྱངས་ན་མཁས་པ་ཆགས་ས་རེད། ཉམས་ལེན་བྱས་ན་འདི། འདི་འདྲའི་གི་ཆོས་ཟབ་མོ་དེ་ང་ཚོ་ཁ་མ་ངོ་ཆེ་ཤ་ཤ་རེད། ཁྱད་མཚར་རེད་བ། ང་ཚོ་བསྟན་པ་འཛིན་པའི་སྐྱེས་བུ་ཆེན་པོ་ཚོ་ག་རེ་གནང་དགོས་ན་ཧ་སུ་གོ་མོ་འདུག་ཁྱོད་ཀྱིས། ཨོ་ཙི་དུ་ཁྱོད་རང་ཚོ་ཐུགས་ལ་བཞག་པ་རེད། ད་དེ་ཚོ་ད་ག་ས་རྣམ་རྟོག་གི་མ་འདུག་ཟེར་བ་གསལ་བཤད་འདྲ་བྱས་ཤོར་ཏེ། དེ་ཁྱེད་རང་ཚོ་སོ་སོ་ཁྱོད་ཚོ་རང་དབང་རེད། དེ་ནས་ག་རེ་བྱེད་ན་རེད་བ། ད་དེ་ཚོས་ད་ཆུ་ཚོད་10་པ་ཟིན་ཚར་ཤག་ད་ཏག་ཏག་རེད་ཤག་ད་འདི་གི་ད་ཡེ་ཤེས་ཀྱི་ད་ལམ་གྱི་རྣམ་གཞག་ད་ཡེ་ཤེས་བཤད་པ་དང་ལམ་བཤད་པ་གཉིས་ད་ཆ་ཚང་ཕྱིན་སོང་ང་། ཨོ་དེ་འདྲ་བྱས་དེ་ནི་ད་འབྲས་བུ་སངས་རྒྱས་ས་ཁོ་རང་གི་ད་སངས་རྒྱས་དེ་ཚོ་མར་རིམ་པ་བཞིན་དུ་སངས་རྒྱས་སྐུ་གསུམ་མཛད་པ་འཕྲིན་ལས། འོ་ད་དེ་ག་ཚོ་མར་རིམ་པ་བཞིན་དུ་གསུང་གི་རེད། འོ་དེ། འདི་ཡག་པོ་ལྟ་དུས་ངས་དེ་མི་ཚོ་ལ་བལྟས་ཏེ་ཞུ་གི་ཡོད། དང་པོ་ཐར་རྒྱན་ཡག་པོ་ཞིག་ལྟ། མཉམ་མེད་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་གྱི་གཞུང་དེ་དཔེ་བྱིན་རླབས་ཆེན་པོ་རེད། འདི་ལས་ལས་སླ་གི་རེད། རེད་བ། ཐར་རྒྱན་དེ་ཡག་པོ་ཞིག་ལྟ། ཐར་རྒྱན་བལྟས་པའི་གཞུག་གུ་དེ་དེ་ནི་འདི་ཅིག་མཇལ་ད། ཨོ་དེ་ནི་དེའི་གི་དཔེ་བ་ཅིག་ག་ཚོད་གསོས་འདྲ་བཏབ་ནས་རིག་པ་དེ་ཡར་རྒྱས་ཡག་གི་ཕན་ཐོགས་ཆེན་པོ་ཞིག་ཡོད་ས་རེད། ཨོ། ཡིན། ཐར་རྒྱན་འདི་འདྲ་རང་རྒྱས་པོ་ཡོད་མ་རེད། ངོ་མ་དེ་གནད་འགག་ཚང་མ་སྲོག་རྩ་ཚང་མ་གཅིག་ཏུ་བསྡུས་བཞག་རེད། ཨོ་ཙི་མཉམ་མེད་དྭགས་པོ་རིན་པོ་ཆེ་དེ་ངས་མི་ལ་བཤད་གི་ཡོད། ཅིག་ཚེ་འདི་ལ་དཔེ་ཆ་སྦྱངས་ནས་མཁས་པ་ཆགས་པ་ཙམ་གྱིས་མ་རེད། སྐྱེ་བ་མང་པོ་ནས་བྱང་ཆུབ་སེམས་དཔའི་སྐྱེ་བ་བཞེས། མངོན་པར་རྫོགས་པར་སངས་རྒྱས་ནས་ཡང་ནས་ཡང་དུ་སངས་རྒྱས། བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་ནས། དེ་ནས་སངས་རྒྱས་བསྟན་པ་ད་དངོས་གནས་ ཅིག་དེ་འདྲའི་གི་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་མཛད་བཞིན་པའི་སྐྱེས་བུ་དེ་འདྲའི་ཞིག་གི་མཁྱེན་པའི་ཡེ་ཤེས་ཀློང་ནས་མར་ད་ང་ཚོ་དུས་སྙིགས་མ་ལྔ་བདོ་གི་སེམས་ཅན་ཚོ་གདུལ་བྱ་ལ་ད་གསུང་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་དེ་གཞི་ལ་བཞག་ནས་ད་འདས། ང་ཚོས་ཞུས་པ་ནང་བཞིན་སྐྱོབ་པ་འཇིག་རྟེན་གསུམ་མགོན་ཡང་དེ་ནི་ང་ཚོ་མགོན་པོ་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་ཀྱི་ད་སྐུ་སྐྱེ་ཡིན་ཟེར་བར་གང་ལྟར་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་མང་པོ་ཅིག་སྐུ་ཡི་སྐྱེ་བ་བཞེས་ནས་ཡང་ནས་ཡང་དུ་སངས་རྒྱས་ནས་མཛད་པ་འཕྲིན་ལས་བསྟན་བཞིན་པ་ད་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པའི་གི་ད་གསལ་བྱེད་ཀྱི་བླ་མ་ཅིག་ཏུ་ཆགས་བསྡད་པ་རེད། དེའི་མ་གསུང་བཞིན་པ་ད་ཐར་རྒྱན་ལས་རྒྱས་ཅིག་པ་ཅིག་གསུངས་འདུག་ཨ། དེ་ག་དེ་ཚོ་ཚང་མ་དཔེ་བྱིན་རླབས་ཆེན་པོ་རེད། ད་ག་རྟོག་གེ་རིག་པའི་གི་གསུང་བཞིན་པ་མ་རེད། ཟེར་བ། ཉམས་མྱོང་དང་འབྲེལ་ནས་ཐུགས་བརྩེ་བ་ཆེན་པོས་གི་གདུལ་བྱ་ཚོ་ལ་མ་གསུང་བཞིན་པ་ཅིག་རེད། ཟེར་བ། ད་ག་ཅིག་མཁས་པའི་གི་ཅིག་ཉམས་འདྲ་བསྟན་ནས་དེ་འདྲ་ག་མ་རེད། སེམས་ཉིད་གཏན་ལ་ད་ག་ད་ཞུས་པ་ནང་བཞིན་འགྲོ་འདུག་བ། ང་ཚོའི་སེམས་ཉིད་གཏན་ལ་ཕབ་ཡག་གི་ཐབས་བླ་ན་མེད་པའི་གི་ཚུལ་དུ་མ་གསུང་བཞིན་པ་ཅིག་རེད་འདུག་བ། ད་དེ་འདྲའི་འདུག་ཟེར། གནས་ཚུལ་དེ་འདྲ་རེད་དེ་རེད། དེ་འདྲ་ཅིག་ཡིན་ས་རེད། ད་ང་ཚོ་བཤད་དེ་ང་ཚོ་རྣམ་རྟོག་ག་ནས་མ་བཤད་གི་ཡོད་རེད། བླ་མ་དེ་ཚོས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀློང་ནས་མ་གསུང་བཞིན་རེད། ད་ནི་ང་ཚོ་ཀློག་དུས་རྣམ་རྟོག་ག་ནས་མ་ཀློག་གི་ཡོད་རེད་ད། རེད་བ། ཡིན་ན་དཔེ་སྐལ་པ་བཟང་པོ་རེད་དེ་ང་ཚོ་ཐུགས་ལ་བཞག་དགོས་རེད། ང་ཚོ་ནན་ཏན་ཅིག་ད་དཔེ་ཆ་རྩ་ཆེན་པོ་དེ་འདྲ་མཇལ་ཡ་བྱུང་སྟེ་དཔེ་སྐལ་པ་བཟང་པོ་རེད་བསམ་པ་ཅིག་ཁ་སང་ད་ལྟ་དབུ་མ་བཞི་བརྒྱ་པའི་ལུང་གི་ཞུས་པ་ནང་བཞིན་རེད། བསོད་ནམས་ཆུང་བའི་ཆོས་འདི་ལ། ཐེ་ཚོམ་ཙམ་ཡང་སྐྱེ་མི་འགྱུར། ཐེ་ཚོམ་སྐྱེས་པ་ཙམ་གྱིས་ཀྱང་། སྲིད་པ་ཧྲུལ་པོ་འགྲོ་བར་འགྱུར། འདི་རེད་ཅེས་པ་ད་ལྟ་ད། དངོས་གནས་ཅིག་སྲིད་པ་འཁོར་བའི་དེ་ཅིག་རང་བཞིན་གྱིས་མ་གྲུབ་པ། ཅིག་སྙིང་པོ་མེད་པ་ཅིག་སྒྱུ་མ་ལྟ་བུ་ཅིག་མཐོང་ཐུབ་ཡག་གི་དངོས་གནས་དེ་འདྲའི་ཅིག་བྱིན་རླབས་ཡོད་རེད། འོ་ད་དོ་ཅིག་དེ་ང་ཚོ་མཚམས་བཅད་བཞག་ཨོ། བཛྲ་ས་ཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་ས་ཏྭ་ཏེ་ནུ་པ། ཏེ་ཤྲ་ཏེ་ཏུ་མེ་བྷ་བ། སུ་ཏུ་ཁ་ཡོ་མེ་བྷ་བ། སུ་བུ་ཁ་ཡོ་མེ་བྷ་བ། ཨ་ནུ་ར་ཏུ།